ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ནས་འཚམས་འདྲི་ཞུ་གི་ཡོད། ད་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་དགོད་བྲོའི་གཏམ་གླེང་བ་བསོད་ནམས་དབང་འདུས་ལགས། ངའི་ལས་རིམ་འགོ་བཙུགས་ཚར་ཡིན་ལགས། ལགས། དགོངས་དག་དེ་ཙི་ཙི་ཞིག་འགྲོ་དེ། ཨ་ལ་གོ་ཙི་ཙི་ཡིན་གྱི་མ་རེད་ལགས། ལ་ཙི་ཙི་ཞིག་ཡོང་། ལགས་སེ། དགོངས་དག་དགོངས་དག། ད་རིང་ང་ཚོའི་སྐུ་མགྲོན་བསོད་ནམས་དབང་འདུས་ལགས་ཆགས་བསྡད་ཀྱི་ཡོད། ཨ་ནི་བསོད་ནམས་དབང་འདུས་ལགས་ཡིན་པ་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་དགོད་བྲོའི་གཏམ་གླེང་པ་དང་གློག་བརྙན་འཁྲབ་སྟོན་པ། ལྷག་པར་དུ་ཨ་ནི་ལས་འགུལ་བ། ད་གང་ཅི་བོད་པའི་སྤྱི་ཚོགས་ནང་ལ་ཡ་རྣམ་པ་མང་པོ་ཡོད་པའི་གི་ཨ་ནི་སྒྱུ་རྩལ་མི་སྣ་ཆགས་བསྡད་ཀྱི་ཡོད་རེད། བསོད་ནམས་དབང་འདུས་ལགས་ནམ་རྒྱུན་ད་ལྟ་བཞུགས་ས་འདི་ཨ་ནི་ཨ་རི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡ་ཆགས་ཀྱི་ཡོད་རེད། ད་རིང་སང་ཉིན་ཁོ་རང་ཨ་ནི་རྒྱ་གར་ལ་ཡ་ད་གུང་སེང་ཕེབས་བསྡད་པ་དང་བསྟུན་བྱས་ང་ཚོ་བཅར་འདྲི་ཞུ་གི་ཡོད། བསོད་ནམས་དབང་འདུས་ལགས་ལོ་10་རྗེས་ལ་ཡ་ད་རྒྱ་གར་ལ་ཕེབས་ཀྱི་འདུག། 2007་ལོ་ལ་ཡ་ད་རྩ་བའི་བཞུགས་ས་བསོད་ནམས་དབང་འདུས་ལགས་འཁྲུངས་ས་དེ་གི་ཚང་མ་ལོ་རྡ་རམ་ས་ལ་ཆགས་བསྡད་ཀྱི་ཡོད་རེད། ལོ་ཨ་རི་ལ་ལོ་2007་ནས་ལོ་10་དེ་མ་ཕེབས་རྒྱ་གར་རྡ་རམ་ས་ལ་ཁོང་ཁྲོ་ཟ་ཡིན་ན་ག་རེ་ཡིན་ན། ད་ང་ལོ་10་རིང་ང་ཕར་ཁར་སོང་ཨ། ཨ་ནི་ག་རེ་ཁར་ཡིན་ན། ད་ཕ་གི་ལས་ཀ་དང་ད་ཚང་མ་དང་གནད་དོན་ག་ཚ་མང་པོ་ཆགས་ང་ཕ་གི་དེ་ཁར་སོང་། ངེད་ལ་ཕ་གི་ལ་ལུང་པ་ཁོ་ལོ་5་ཕ་གི་ལ་དེ་ག་ལ་བར་ད། ལུང་པ་ཁོ་ར་མགོ་ཚོས་ལ་འགོར་སོང་ཕ་གི་ལ། ད་ལུང་པ་ལོ་5་རྗེས་ལ་ཕྱིན་ནི་སོ་སོ་ཡི་ད་ལུང་པ་དེ་འགྲོ་ཐུབ་ས་རེད་བསམ་ཡས་བྱུང་བ། དེ་ངེད་ལ་ང་ཚོ་བོད་པའི་གོམས་གཤིས་ཅིག་ཡོད་ཨ། ཡིབ་ནི་དེ་དང་ཅིག་དེ་དང་ནིའུ་ཡོག་ལ་དམིགས་བསལ་ཁོ་ར་ཁྱེད་རང་ནིའུ་ཡོག་འགྲོ་བ་ཡིན་ན་འགྲོ་དགོས་མ་རེད་ཡ། དང་པོ་བསམ་ཚར་མི་ཁྲིད་འགྲོ་རེད། འགྲོ་དགོས་ཀྱང་མ་འགྲོ་ཁྲིད་འགྲོ་རེད་ད། ས་ཆ་གཞན་པ་ལོགས་ཀ་རེད། བེད་ལོགས་ཀ་རེད། ནིའུ་ཡོག་མང་ཆེ་ཧ་གོ་རེད་ད། རེ་ལི་ནི་མ་ཐོན་བ་ད་འགྲོ་དགོས་མ་རེད། མི་ཁྲིད་འགྲོ་ད། སོ་སོ་མ་འགྲོ་ཀ་མེད་རེད། མགྱོགས་པོ་མགྱོགས་པོ། ཁ་ཤས་ད་ག་འཆམ་འཆམ་འགྲོ་བ་རེད་ད། དུས་ཚོད་ཡོད་རེད། ཡིན་ནའི་འགྲོ་སྟངས་དེ་ངར་ཚ་ཟེར་ནི་བེད་ཁོ་ར་མི་ཚང་མ་དུས་ཚོད་མེད་ཙང་དེ་སི་མགྱོགས་པོ་འགྲོ་ཆ། ནི་ང་དེ་ལྷག་ད་ད་ལན་ང་། ཡིན་ད་རིང་ང་ལོ་ལེར་དེ་ནི་ང་ལོ་10་རྗེས་ལ། ལགས་ལགས་སོ། རྡ་རམ་ས་ལ་ལ་ད་ལོ་10་རྗེས་ཕེབས་དུས་སྐབས་ལ་ཡ་དེ་སྔ་དང་ད་ལྟ་བར་ལ་ཡ་འགྱུར་བ་ག་རེ་གཟིགས་སོང་རྡ་རམ་ས་ལ། འགྱུར་བ་ཤུགས་ཆེན་པོ་ཞིག་ཐེབས། ད་དང་པོ་ཚོར་བ་དེ་ག་ད་ང་ལོ་10་སྔོན་ར་ཡ་མ་ར་ང་ཡ་ཡུ་རྔམ་དེ་དང་པོ་ཤེར་བ། ལགས་སོ། ཡ་ཡུ་རྔམ་དེ་ད་ལོ་10་གཅིག་ལས་མ་སྔ་མའི་ཚང་མ་ལ་ག་ཟེར་ན་དེ་ལས་ཐོག་ལ་རོགས་པ་རྙིང་པ་མང་ཆེ་མི་འདུག་ལགས། བ། ད་ད་ལྟ་ནི་ཚོར་བ་ཤུགས་ཆེན་པོ་ག་རེ་སླེབས་ཟེར་ན། མི་རྒན་པ་མང་པོ་ཅིག་གྲོངས་ཚར་ཤག་མེད་པ་ཆགས་ཤག་ད་ལོ་རྒན་པོ་གི་ལོ་རྒན་འཁོར་བ། ངེད་ནི་འཁོར་ལོ་ང་དེ་ནི་མ་འགྲོ་ཐོག་ལ་ལོ་70་ཙམ་ལོ་50་ནས་ཡོད་ལོ་60་ནས་ཡོང་གི་ཡོད་རེད་བ། དེ་ནི་ཡང་བོད་པ་མང་པོ་ཅིག་མེད་པ་ཆགས་ཤག་མེད་པ་ཆགས་ཚར་ཤག་རེད་བ། དེ་ནི་ད་ང་ཚོའི་ལོ་རེ་ཅིག་རེད་བ། དེ་ནི་ཆ་གང་ཕ་ག་སླེབས་ས་དོ་བ། ཡུ་རོབ་དང་ནིའུ་ཡོག་ལ་མང་པོ་ཡོད་རེད། དེ་བཞིན་ནི་དེ་མི་མང་ཆེ་གསར་པ་འགྲོ་རེད་ཤག་ནམ་རྒྱུན་ཡིན་ན་ང་ནང་ནི་མ་གཙུག་ལག་ཁང་འགྲོ་ཐོག་ལ་ང་ཚོ་གཙུག་ལག་ཁང་སླེབས་ལ་ཡུལ་འགོར་གྱི་རེད། ཆུ་ཚོད་1་འགོར། ཕར་ཚུར་མར་ཚུར་ཡར་འཛུལ་ཡར་འཛུལ་སླེབས་འགོར་ཡར་ཡོང་ལ་འགོར་གྱི་རེད། ད་ད་ལན་མགྱོགས་པོ་དཔེ་ལ་ཁ་ཅིག་ངོ་ཤེས་པ་མི་འདུག་ཅེ། ཤ་ཁ་ཤས་ལོག་འགྲོ་ཡ་རེད་ཤག་འདི་འདི་ག་ལ་ཚོར་བ་འདི་འདི་ལ། རྒྱ་གར་ལ་ཕེབས་མ་ཐག་ཨ་ནི་བསོད་ནམས་དབང་འདུས་ལགས་རྡོ་རྗེ་གདན་གནས་སྐོར་དེ་འདྲ་ཕེབས་ཤག་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་བསོད་ནམས་དབང་འདུས་ལགས་ཀྱི་ནམ་རྒྱུན་ཨ་ནི་གཅིག་གི་ཆེད་ལས་གཅིག་འདི་ད་ལྟ་ད་དགོད་བྲོའི་གཏམ་གླེང་གི་ངོ་བོའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་གི་ད་ཞན་ཆ་རིགས་འདི་གའི་འདི་འབུར་འདོན་གནང་དགོས་རེད་བ་ལགས། ད་ད་རིང་སང་ཉིན་ཁྱེད་རང་ད་ཁ་སང་ཉེ་ཆར་རྡོ་རྗེ་གདན་ལ་ཡ་གནས་སྐོར་ཅིག་འཁོར་ཚར་རེད་ཤག་འདི་དང་འབྲེལ་བའི་སྐོར་ལ་ཡང་ཉམས་མྱོང་དེ་འདྲ་ག་རེ་ཞིག་གསུང་གནང་ཡོད་ན། ད་སྤྱིར་བཏང་ད་ང་གཅིག་ག་རེ་ཆོབ་སོ་མཐོང་སོང་ཆོབ་སོ་མཐོང་སོང་ན། ད་སྐྱབས་མགོན་རིན་པོ་ཆེ་ཕ་གིར་དབང་གནང་བ་རེད་བ། དབང་ཞུས། ད་དབང་གནང་དུས་བ་ལ་ད་སོ་སོ་འདོན་པ་མང་པོ་ཞིག་ཕུལ་འདུག་འདོན་པ་ཚང་མ་ཞེད་སྣང་ཚ་འདུག་དང་པོ་ཞེད་སྣང་དྲག་ཅིག་གི་དཔེ་ཚོ་ཁྱི་མ་ཐོན་འདི་རེད་ཤག་ལགས། ཅིག་མི་དཔེར་ན་ག་འདྲ་རུ། དཔེར་ན་ཆ་ན་ཨ་ད་འགྲོ་ཅིག་སྔགས་ཅིག་ས་ཡ་ཞིག་འདུག་འདི་མི་ཚེ་གང་ཚ་ས་གོ་རེད་ལ་ས་ཐང་གོ་རེ་རེ་ཡིན་ན་ཐང་གོ་རེ་རེ་འདུག་ཨེ་འདྲ་འགྲོ་ད་ད་ནི་སྲོག་གཅོད་ཀྱི་མེད་ལ་ད་ད་ད་རོ་ཨ་འདི་མང་པོ་ད་མང་པོ་ཅིག་འདུག་ད་འདི་ཚང་མ་ཁས་ལེན་བྱེད་ཐུབ་འདུག་ཨ་ནི་ནི་ག་རེ་སོང་ན་མཐའ་མ་དེ་ལ་བྱིན་རླབས་བཏང་གི་འདུག་ཨ། འདི་གོ་འཚང་ཁ་ཅིག་རྒྱག་གི་འདུག་ཨ། ད་ངས་དང་པོ་གོ་ལ་ཁས་ལེན་དང་པོ་དེ་རྗེས་མ་ཡིན་ན་དབང་ལ་ཁས་ལེན་དང་པོ་ད་ལི་ཁས་ལེན་ལས་སླ་ཤོས་དེ་ཡིན། ད་རེས་བྱིན་རླབས་དེ་མི་སུ་གང་གིས་རྐུབ་ཡར་མ་བཀྱག་ནས་ལེན། འདི་ལེན་དངོས་གནས་སོང་། རྐུབ་ཡར་མ་བཀྱག་ནས་བྱིན་རླབས་ལེན་ཡིན་ད་ཟེར་ན་ཨ་ནི་ཚང་མ་ལ་རག་གི་འདུག་ད་དཔེར་ན་ཚང་མ་ད་ང་ཚོ་གོ་སྒྲིག་བྱེད་མཁན་གྱི་མི་1000་སླེབས་ན་བྱ་མི་2000་ཅིག་བཟོ་གི་རེད་བ། བོད་པ་ཡིན་པ་ར་དེ་ད་མི་500་ཡིན་ན་བག་ལེབ་མི་1000་ཅིག་བཟོ་གི་རེད་བ། རེད་རེད། ཉུང་མང་དྲགས་ན་མ་ཉུང་དྲགས་ཡིན་མ་ཡིན་ན་བྱིན་རླབས་ག་དེ་འདང་འོང་མ་ལ་འཚང་ཁ་རྒྱབ་བཞི་ལེན་ལྔ་ལེན་རེད་བ། དེ་བྱས་ན་ཁ་ཤས་ལ་མ་རག་ཀྱོ། ཨ་ནི་སྙིང་རྗེ་རྒན་གོག་དེ་ཚོ་མ་རག་ཡིན་དེ་རེད་བ། དང་པོ་ཁོ་རང་དེ་བསོད་ནམས་བསགས་ག་ལེ་རེད་ཅིག་ཡོད་རེད། ད་མང་པོ་དམ་བཅའ་མང་པོ་ལེན་དགོས། དམ་བཅའ་དང་པོ་དེ་འཚང་ཁ་རྒྱག་གི་མེད་རེད་ལེན་དགོས་འདུག་ཡ། ངས་བསམ་ཚུལ་ལ། འོ་ནི་ཡས་སོང་ས། ད་ཨ་རི་ནས་ཕེབས་མ་ཐག་པ་ཆགས་བསྡད་ཡོད་རེད། ཨ་རི་ནང་གི་ད་རིང་སང་ཉིན་གནས་སྟངས་འདི་སྐོར་ལ་ཡང་ཅིག་ག་འདྲས་འདྲ་ཅིག་ཡོད་རེད། ང་ཚོ་ཅིག་གསུང་རོགས་གནང་། ད་ཨ་རི་ནང་ལ་སྤྱིར་བཏང་ཁེ་དང་ད་ཁེ་ཕན་གཉིས་ཡོད་རེད་བ། གཅིག་ཁེ་བཟང་རག་གི་རེད། གཅིག་གྱོང་རག་གི་རེད་བ། དེ་ཁེ་བཟང་ག་རེ་ལབ་ན་ཐོན་སྐྱེད་ཐོག་ནས་ཁེ་བཟང་རག་གི་རེད། དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་གི་རེད། ད་གྱོང་ག་རེ་ན་རིག་གཞུང་བརླག་ས་རེད། སྐད་ཡིག་བརླག་ས་རེད་ལབ་ཡ་ཅིག་རེད། སྔོན་མ་དང་པོ་དང་པོ་ད། ཡིན་ནའི་དེ་ད་ལྟ་ཆ་ནི་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ ད་ཧན་ད་ང་ད་འདི་སྟེ་བ་ན་སྔོན་མ་ང་རྒྱ་གར་ལ་བསྡད་པའི་སྐབས་ལ་བོད་གཞས་བཏང་སྟངས་དང་ཧན་ད་ཕྱི་རྒྱལ་ལ་ཡོད་པའི་སྤུ་གུ་དེ་ཚོ་གི་བོད་གཞས་བཏང་སྟངས་ཡིན་ན། དྲང་པོ་བཤད་ན་ཕྱི་རྒྱལ་ལ་ཡོད་པའི་སྤུ་གུ་དེ་ཚོ་ལོ་ཆུང་ཆུང་དེ་ཚོ་སྤྱིར་བཏང་སྐད་ད་ཨིན་ཇི་གི་རྒྱག་གི་ཡོད་རེད། དེ་ནི་བོད་གཞས་དེ་ཚོ་བཏང་དུས་སྐབས་ལ་དངོས་གནས་ཁོ་རང་བོད་གཞས་ལ་དབྱིངས་ཆེ་ཡ་དང་ཡག་བཏང་གི་འདུག་ད། ད་འདི་ཡང་དྲང་པོ་བཤད་ན་ང་ཚོ་སེམས་ཤུགས་མ་ཆག་ཡ་གི་ཅིག་རེད་ཤག་དངངས་སྐྲག་མ་སྐྱེ་ན་ཡག་པོ་འདུག་དེ་ག་ལ། ཁོ་ཡང་ལབ་པ་ཡིན་ཕྱིན་ན་དེ་བྱས་དམིགས་བསལ་གྱི་སྤྱི་མཐུན་ཚོགས་པ་གི་ཡང་ད་ག་སྤྱི་ཁང་རྒྱག་ཡ་ཅིག་རེད་བ། འདི་ནང་ལ་ང་ཚོ་བོད་པ་ཚང་མ་འཛོམས་ཀྱི་ཡོད་རེད་བ། འདི་གི་ཡང་སྤུ་གུ་ལ་གཟའ་ཉི་མ་ལ་བོད་ཡིག་བསླབ་པའི་ད་ཁོ་རང་ཚོའི་ལས་གཞི་མང་པོ་ཚང་མ་སྤྱི་མཐུན་ཚོགས་པ་ས་གནས་ཁག་ཚང་མ་ལ་རེད་བ། འོ་འདི་གི་ཡང་ང་ཚོ་ཅིག་རིག་གཞུང་ཉར་ཐུབ་ཡ་གི་ཐབས་ཤེས་ཤིག་ད་འདུག་ད་ཡང་ཕྱིན་འདུག་ན། ད་གིན་གོང་དུ་ལས་རིམ་འགོ་བཙུགས་སྐབས་ལ་མོ་ནས་བསོད་ནམས་བདེ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ཨ་རིའི་ནང་གི་གནས་སྟངས་དེ་བྲེལ་བ་འཚུབ་འཚུབ་འདྲ་བོ་ཅིག་གསུངས་གནང་སོང་། སོ་སོ་འགྲོ་བ་མ་རེད་མི་ཁྱེར་འགྲོ་གི་རེད་གསུངས་སོང་། ལགས་ལགས། ད་དེ་འདྲ་ཡང་ད་གནས་སྟངས་འདི་དང་འབྲེལ་བའི་སྒང་ལ་ཡང་ཅིག་ནམ་རྒྱུན་ཅིག་ག་རེ་གསུངས་གནང་གི་ཡོད་ན་བསོད་ནམས་བདེ་ལགས་ཀྱིས་དགོད་བྲོའི་གཏམ་གླེང་གི་ངོ་བོ་རྣམ་པའི་ཐོག་ནས། ད་ནམ་རྒྱུན་ངས་ཉེ་ཙ་ཡ་ཅིག་ལ་ཧ་ད་ང་ཚོ་བོད་པ་གཤིས་ཀ་དེ་ག་རེ་ལབ་ན། དེ་ངོ་ཚ་མིན་པོ་འདུག་ཨ། ལགས། ཨ་ནི། དེ་གྱོང་ཟེར་གི་འོར་ཨ་ནི་གྱོང་ཟེར་བ་ན་རོགས་པ་སོ་སོ་རོགས་པ་གཞན་པ་བྱེད་རོགས་དེ་གི་ཡང་གྱོང་མང་དེ་གས་ནི་ར་ཁ་ཤས་ཡང་གས་མ་འགྲིག་འགྲོ་ལ་ཡིན་རོགས། ད་དཔེར་ན་ཆ་ཆ་ངས་སྔོན་མ་དེ་མང་པོ་ཅིག་ལ་ངས་ཞུས། ཕྱི་རྒྱལ་འགྲོ་དུས་སྐབས་ལ་ཁ་ལག་མངགས་འགྲོ་གི་ར་ང་ཚོ། ཁ་ལག་མངགས་འགྲོ་ད་མེག་ཌོ་ནལ་ད་ག་རེ་ཡིན་ནའི་ཟ་འགྲོ་ལ། ཨ་ནི་ངས་ནི་ཡང་ཨིན་ཇི་མ་བཏང་ཨ་ནི་ཟ་མ་མ་ནས་ཡ་ངས་ནི་ང་ཏོ་ཅི་དེ་ད་ཕ་ལེ་དེ་མིང་ད་ཚང་མ་ཨ་ནི་ཚང་མ་ང་ཏོ་ཅི་ཡ་ལེ་ཡ་ལེ་དོ་ཨིན་ཇི་བུ་མོ་དེ་གིས་ད་མགྱོགས་པོ་མགྱོགས་པོ་ལབ་ཚ་ག་ཚོ་དེ་ལ་སུ་སུ་ར་བ། ད་དོ་ཨ་ནི་སོ་སོ་ཨིན་ཇི་མ་བཏང་ངས་ནི་ཨ་ནི་མི་རིགས་གཞན་པ་སྐད་བཤད་ཀྱི་གདེང་ཚོད་དེ་ང་ཚོ་ཅི་སྐྱོ་བོ་ཡོད་བ་བོད་པ་མང་ཆེ་དེ་མ་བཏང་ཨ་ནི་ཁ་ལག་ནོར་བ་ང་ནོར་བ་རག་དོ་བ་ན་ལ་པེ་ཤ་དངུལ་གང་ཚ་སྟེར་ས་ར་དངུལ་དེ་ལ་རོགས་པ་དེ་ངོ་ཤེས་ན་ཕར་ལོག་ར་བ་ནི་ལོ་ཡ་ཡོད་རེད་དང་པོ་ཤེས་ན་དེ་ལུ་མི་འདུག་དེ་ང་དེ་ང་མེད་ལ། ནས་ཞེས་བྱས་རོགས་པ་གཞན་པ་དེ་འདི་ལ་ཡག་ཡག་གས་མ་ཆེ་ཚ་བོ་ཚ་བོ་གས་མ་གས་ཚང་མ་འདི་གས་མ་རེད་ཚང་མ། འོ་འདི་འདི་གས་ང་ཚོ་གི་ཏིས་ཡང་སྙིང་རྗེ་བོད་པའི་གཤིས་ཀ་ཅིག་ར་འོ་འདི་འདི་ལ་ཅིག་འདུག་ཚང་ཚང་། ཁ་སང་ང་ལས་རིམ་འདིའི་གྲ་སྒྲིག་དང་འབྲེལ་བའི་བསོད་ནམས་བདེ་ལགས་ང་གཉིས་བཀའ་མོལ་བྱུང་བའི་སྐབས་ལ། ད་ལྟ་གཅིག་ད་ལྟ་བཟང་སྤྱོད་དང་གདེང་ཚོད་བར་ལ་ཡ་གདེང་ཚོད་དགོས་ཡ་གལ་ཆེན་པོ་རེད་གསུང་ཡ་གཅིག་རེད་བ། གཉིས་དེ་ནི་བསོད་ནམས་བདེ་ལགས་གཅིག་འདི་གསུངས་འདུག་ཨ་ནི་ཡང་བོད་པའི་གོམས་གཤིས་ཁ་ཤས་རིག་གཞུང་རེད་བསམ་ནས་ཨ་ནི་ང་ཚོས་ངོས་འཛིན་བྱེད་ཀྱི་འདུག་ལ་དཔེར་ན་ག་འདྲའི་འདྲ་བོ་གསུང་དགོས་རེད། ད་ངའི་བསམ་ཚུལ་ལ་ད། ད་ང་ཚོ་འདི་གོ་བ་ཡིན་ན་བོད་པའི་སྤྱི་ཚོགས་གོ་བ་ཡིན་ན་ར། བུ་མོ་ཡག་པོ་གོ་ལ་འདྲ། བུ་མོ་ཡག་པོ་གོ་ལ་ན། བུ་མོ་ཡག་པོ་དཔེ་ཆ་ན་ད་ང་ཚོ་ཀླད་པ་ནང་རྒན་པ་ཚོ། སྐད་ཆ་ཅི་མ་ཤེས་མཁན་ཅིག་བྱས། ནང་ལ་འཛུལ་བསྡད་མཁན་ཅིག་བྱས། ཉི་མ་ཉིན་གང་ནང་འཆམ་གྱོན་མཁན་བྱས། ཨ་མ་གོ་བ་སྤྲོད་ནས་འདུག་མཁན་ཅིག་འདི་བུ་མོ་ཡག་ཤོས་རེད་ད། ང་ཚོ་གི། ད་འོ་ད་མ་ཅི་ད་ངས་སྡུག་ཅག་རེད་ལབ་ཀྱི་མེད་ད། ཡིན་ནའི། འདི་ལ་ཡག་པོ་ག་ཅིག་བཞག་པ་ལབ་ན་བུ་མོ་འདི་གི་སྐད་ཆ་ཤེས་ཀྱི་མི་འདུག་ར། ཨ་ནི་སྐད་ཆ་འདྲ་མ་འདྲ་ཤེས་ཀྱི་མི་འདུག་ཁུ་སིམ་པོ་དཔེ་འདུག་ད་འདི་ལ་ང་ཚོ་ཡག་པོ་བལྟས་ན་ང་ཚོ་དང་པོ་ཁོ་རང་གི་སྐད་ཆ་བརྗོད་རོགས་འདི་དཔེ་དམའ་བོ་བཞག་གི་འདུག་བ། དྲང་པོ་བཤད་ན་མི་ཡག་པོ་ཆགས་ཡ་ལ། དང་པོ་སོ་སོ་འདི་ག་ཚ་ང་ཚོ་འགོ་ཁྲིད་ང་ཚོ་སྤྱི་ཚོགས་དངོས་གནས་ད་ན་འགོ་ཁྲིད་མཁན་དགོས་རོགས། ང་ཚོ་འགོ་ཁྲིད་ཉུང་དྲགས་པ་རེད། ག་བ་ཡིན་ན་ད། ནང་ནས་ཡིན་ན་འགོ་ཁྲིད་ཉུང་དྲགས། ནང་ལ་དངོས་གནས་ཁོ་རང་བུ་གཅིག་འཇོན་པོ་ཡིན་ན་ནང་མི་གང་ཚ་ཡ་བཀྱག་གི་འདུག་བ། པཱ་ལགས་འཇོན་པོ་ཡིན་ན་ནང་མི་གང་ཚ་ཡ་བཀྱག་གི་འདུག་བུ་མོ་འཇོན་པོ་ཡིན་ན་ནང་མི་གང་ཚ་ཡ་བཀྱག་གི་འདུག་ག་ཅི་ན་བུ་མོ་དེ་ཁ་སངས་པོ་ཡོད་རེད། ཕྱི་ལོགས་འགྲོ་ཐུབ་ཀྱི་རེད། མི་རིགས་གཞན་པ་མཉམ་དུ་སྐད་བཤད་ཐུབ་ཀྱི་ཡོད་རེད། ཨ་ནི་སོ་སོ་དཀའ་ངལ་བཤད་ཐུབ་ཀྱི་ཡོད་རེད། དཀའ་ངལ་སེལ་ཡོད་ན་དཀའ་ངལ་བཤད་ཡོད་མ་ཤེས་དཀའ་ངལ་གདོང་ལེན་བྱེད་ཐུབ། དཀའ་ངལ་སོལ་བི་བྱེད་ཐུབ་ཀྱི་རེད། དགོངས་དག་ཨིན་ཇི་གི་ཤོག་ད་འོང་དེ་འདྲ་ཡོད་ན་ད་ཁུ་སིམ་པོ་དེ་གི་ད་ག་བ་ཕན་ཐོགས་ཙམ་དང་། ཨ་ནི་ཅིག་བྱེད་ཐུབ་མཁན་དེ་ཚོ་ལ་ཅིག་ང་ཚོ་བོད་པའི་མཚམས་མཚམས་ཨེ་འདྲ་ཡོང་གི་ད། ཁོ་ད་ལྟོ་གོས་ཡོད་གྲུང་པོ་རེད་མི་འདུག་ཁོ་ད་འདྲེ་འདྲེ་ནག་རེད་འདུག་མི་འདུག་ཟ་ཤེས་ཀྱི་རེད་ལབ་འདུག་བ་ཟེར་ཅིག་ཨ་ཅིག་ཡང་དེ་འདུག་བ་ཅིག་ཨ་སྡིངས་ཆ་ག་ལ་ཅིག་མང་པོ་བཤད་ན་ཁོ་ཅིག་ཡང་མི་ལྕགས་སྡོང་རེད་ལབ་ཡ་འགྲོ་ད་འདི་འདུག་ང་ལ་ལྕགས་སྡོང་རེད་ལབ་མཁན་མང་པོ་ཡོད་རེད། ད་མི་འདི་ད་ཁྱད་པར་ཡོད་མ་རེད། ད་ང་ཚོ་ཡང་ཅིག་མཚམས་མཚམས་ཨ་འདི་ག་ལ་གོམས་གཤིས་དེ་འདི་ག་ལ་ང་ཚོ་ཡང་ཅིག་འཐུས་ཤོར་འགྲོ་ད། བསོད་ནམས་བདེ་ལེགས་ད་ལྟ་གོང་དུ་ངས་ཨིན་ཇི་ཤོད་སོང་དགོངས་དག་གསུངས་སོང་། ངས་ཁྱེད་རང་གི་ཨ་ད་ཡུ་ཊུབ་ནང་ལ་ཁ་ཤས་ཤིག་ནང་ལ་ཨ་ནི་ཕ་མ་ཚོས་ཀྱི་ཕྲུ་གུ་ཚོ་ལ་ཡ་བོད་སྐད་གཙང་མ་རྒྱག་ཡ་གལ་ཆེན་པོ་རེད། ཨ་ནི་སྤུ་གུ་དེ་གི་དེང་སང་སྤུ་གུ་དེ་གི་སིམ་ཀར་འདྲ་བོ་རེད། དེ་འདྲ་རུ་གསུང་གི་འདུག་དེ་ཡང་གཅིག་གསུང་རོགས་གནང་དང་། ཁྱེད་རང་བོད་སྐད་སྒང་ལ་ཡ་འདྲ་བོད་སྐད་རྒྱག་དགོས་རེད། དེ་ཁ་ཤས་ནས་གསུང་ གནང་གི། དེང་སང་དཀའ་ངལ་ཞུ་འདུག་བ། ད་དེ་ད་སྐུ་ཆུང་དྲ་རྒྱ་དེ་གི་ད་དཔེ་མི་དབུགས་བཏང་ཡ་མི་རྒྱུ་བཟོས་འདུག་མཚམས་མཚམས་ཁ་ཅིག་ནང་ན་སྐུ་ཆུང་ཀུན་སྤྱོད་ཅན་མང་པོ་དཔེ་དང་སྤྱིར་བཏང་ད་ཡག་པོ་རེད། ནས་ཀུན་སྤྱོད་དེ་དངོས་གནས་ཀུན་སློང་ཡག་པོ་ག་ལ་བཞག་ན་ང་ཁས་ལེན་བྱེད་དགོས་ད། ནས་ང་ཚོ་ཧ་གོ་དེ་དང་ནི་ང་ཧ་གོ་མི་རྐང་པ་རང་སྐྱེ་བ་རང་བཅའ་ཡ་ཆེད་དུ་ལབ་ཀྱི་འདུག་བ་ཡང་། འོ་ད་དཔེར་ན་ཆ་བཞག་ན་ད་ངས་དགོངས་དག་ཞུ་ག་འདི་ན། སྔོན་མ་ན་དེ་ཨ་རི་བསྡད་པ་ཡིན་ན་ད་སྤུ་གུ་ཚོ་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད་བ། ཨིན་ཇི་གི་རྒྱབ་ཨིན་ཇི་གི་རྒྱབ་ཨ་ནི་ཁ་ཅིག་ན་བོད་སྐད་གོ་གི་འདུག་བ། སྤུ་གུ་གི་ཨ་མ་ལགས་ཀྱིས་ལབ་ཀྱི་ད་བཀྲ་ཤིས་བདེ་ཤོག་ལབ་ན་རེད་བ་སྤུ་གུ་ཡོང་གི་རེད། ཡིན་ན་ཞིག་གོ་བ་ཆེན་མེད་ན་སྤུ་གུ I want to go, I want to play with my friend Tenzin འདུག་མི་འདུག་ཨིན་ཇི་གི་རྒྱག་གི་རེད། ད་དེ་ལ་ཉེ་ཁ་ལ་རྒྱ་མ་རྒྱ་གར་ལ་ཁ་པར་ཡོད་བ། Outgoing charges ཟེར incoming free ལབ་ཀྱི་མེད། ད་འདི་འདྲ་བོ་ཆ་བཞག་ལབ་ཀྱི་ཡོད་ཉེ་ཉེ་ཙམ་རེད་བ། འོན་ཏེ་དེ་གཅིག་ནས་ད་ཁྱེད་རང་དེ་ཞུ་བ་ན་ཞིག་རེད། ད་ངས་དཔེ་མཚོན་ཅིག་དངོས་གནས་ཞུ། མིས་ཊི་བེ་ཊི་སྔོན་ལ་གཅིག་བྱུང་སོང་བ། བུ་མོ་གཅིག་གིས་ཨིན་སྐད་མང་པོ་བསྐྱོན་སོང་བ། རེད་རེད་རེད། བ་ར་ཚིག་མང་པོ་འགྲོ་སོང་བ། དེ་ངའི་དོ་སྣང་བྱུང་སོང་། ད་ལྟ་སྟངས་ག་རེ་ཡོད་ལབ་ན་དེ་འདི་སྤྱི་ཚོགས་དེ་ག་ལ། ད་ ཀབ་ཕྱེད་ཀ་ནང་ལ་ཆུ་ཕྱེད་ཀ་མ་ཞིག་མེད་ན། མི་ལྟ་མཁན་ཅིག་གིས་ཨོ་ཆུ་ཕྱེད་ཀ་འདུག་ལབ་ཀྱི་རེད། བཏུང་གི་རེད་བ། ལྟ་མཁན་ཅིག་གིས་ཆུ་ཕྱེད་ཀ་མ་ཞིག་མི་འདུག་ལབ་བཀའ་བཀྱོན་བཏང་ཡ་ཅོ། ཕྱེད་ཀ་སྟོང་པ་རེད། ཨོ་སྟོང་པ་འདི་ལ་གལ་ཆེན་པོ་ཟེར། ངས་ག་རེ་གཏོང་ཟེར་བུ་མོ་དེ་བོད་སྐད་ཐོག་ནས་དངོས་གནས་ཚིག་འདང་མ་སོང་མང་པོ་ཞིག་འདང་མ་སོང་། ཡིན་ནའི་མི་གིས་ཨུ་ཚུགས་ཞུ་རྒྱག་ཟེར་ད། དེ་བ་བྱས་ན་མོ་ཨིན་ཇི་སྐད་རྒྱག་ཡོད་ན་གང་ཚ། མོ་ལ་སྐྱོན་ཆ་གཅིག་མ་ཞིག་རག་གི་མ་རེད། འདི་ག་མང་པོ་རག་མ་རེད། དྲང་པོ་བཤད་ར། གཅིག་ལ་ཨིན་ཇི་སྐད་བོད་སྐད་རྒྱག་མ་སོང་ལབ་རེད། འདི་མ་ཤེས་ར། ད་ཨ་ད་མོ་གིས་བོད་སྐད་དཀྱིལ་མ་ལ་རྒྱབ་ཙང་མོ་ཉེས་རྡུང་མང་པོ་རག་སོང་། དངོས་གནས་ཤི་མ་ཞིག་རག་སོང་། ད་ངས་འདི་ལ་ཧང་སང་ཡ་ངས་འདི་ལ་ལབ་ར། ད་མི་གཅིག་གིས་ར་བ། ད་སུས་བྲིས་ནས་གྲྭ་པ་གཅིག་གིས་བྲིས་ནས་ར་ཨ་ནེ་གཅིག་གིས་བྲིས་ནས་མི་སུས་བྲིས་ནས་དུས་ཚོད་ཤུགས་བཏོན་ཤག་མཚན་སྔ་བཏོན་ཤག་མོས་ཀྱི་ལ་སྐྱོ་གང་ཚ་ཇི་མ་ཇི་བཞིན་ཨིན་ཇི་གི་དང་བོད་ཡིག་དང་བྲིས་ཤག་པ་ནི་དང་ཨིན་ཇི་གི་ཙང་ཅི། ད་ངས་ག་རེ་ཧང་སང་ན་མི་དེ་བྲིས་མཁན་དེ་འདི་གམ་བྲིས་ཡོད་ན། དེ་ཚབ་ལ་ཚིག་འདི་ལ་འདི་རེད། འདི་ལ་འདི་རེད། འདི་ལ་འདི་རེད་ན་བུ་མོ་འདི་གིས་ཤེས། ང་ཚོ་ལ་ཡང་ཤེས། དྲང་པོ་ཤེས། འོ་འདི་དྲ་རྒྱ་ཐོག་ནས་ང་ཚོ་རོགས་པ་བྱེད་དགོས་ན་དཔེ་ཡག་པོ་རེད། འདི་མ་བྱས་ནས་དཀོན་མཆོག་ཤེས་ན་ཆོས་བྱེད་ཡོད་མ་རེད་ད། ཨ་ནི་མི་སོ་སོ་མ་དགའ་བས་དང་འདི་ནི་རླུང་ལངས་ཆོས། སྤྱི་ཚོགས་ཡར་རྒྱས་འགྲོ་མ་རེད། དྲང་པོ་ཤེས། ང་འོ་འདི་ལ་ཡོད། སྐྱོན་བརྗོད་དེ་ཡར་རྒྱས་ཀྱི་ངོ་བོ་ཐོག་ནས་ཡོང་དགོས་ཀྱི་འདུག་རེད་རེད། ད་ག་རང་། Constructive criticism རེད། རེད་ར། ཨིན་ཇི་ཐོག་ད་ལྟ་འཕྲོས་བྱས་སོང་ནོ་འདི་ལ་ད་ལྟ་འདི་བཀའ་འདྲི་ཞུ་གི་ཡིན། ད་ང་རང་ཨ་རི་ལ་བཞུགས་པའི་སྐབས་ལ་ཡ་ད་གཙོ་བོ་འདི་ཨ་ནི་ཁ་ཟས་ཨ་ནི་བཟོ་ལས་ཁང་ཅིག་ལ་ཡ་ཨ་ནི་ཕྱག་ལས་གནང་གི་འདུག་ཡིན་པ་ཡིན་ནའི་ད་ང་ཚོ་སྤྱི་བཏང་ཕར་དོ་སྣང་བྱེད་བསྡད་ཀྱི་ཡོད་འདུག་གོ། རྣམ་པ་ཚོ་མང་ཆེ་བ་གཟའ་མཇུག་ད་རེས་གཟའ་སྤེན་པ་དང་ཉི་མ་མང་ཆེ་བ་ལ་ཅིག་དཔལ་འབྱོར་འདུ་འགོད་ད་ཅིག་རྒན་གསོ་ཁང་ཆེད་དུ་ཡིན། ལམ་ཁ་ཆེད་དུ་ཡིན། སློབ་ཕྲུག་ཨ་ནི་ཆེད་དུ་ཡིན། ཤེས་ཡོན་ཆེད་དུ་ཡིན། སློབ་ཡོན་ཆེད་དུ་ཡིན་ཟེར་ནས་མཚན་ཚོགས་དང་དཔལ་འབྱོར་འདུ་འགོད་ཀྱི་འདུ་འཛོམས་མང་པོ་ཅིག་ཚོགས་ཀྱི་འདུག་མང་ཆེ་བའི་ནང་ལ་ཡ་ཨ་ནི་ད་ག་ཞུ་དགོས་རེད། མི་མང་གིས་སི་ནོ་འདི་ལ་ལབ་ན་ལམ་སང་ཁོ་རུ་ད་ཡོང་ཤག་ཤག་འདྲ་བོ་ཅིག་གི་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་སི་ནོ་འདི་ལ་འདི་དེ་འདྲའི་སྐབས་ལ་ཡ་གྲ་སྒྲིག་ག་འདྲ་གནང་གི་ཡོད། ད་འདི་གཙོ་བོ་ཞིག་ད་སྤྱིར་བཏང་ད་གཅིག་ངས་འདི་ཐོག་ལ་ངས་འདི་ཞུ་རོགས། ངས་ད་སྐད་ཆ་ཤོད་དེ་ཁ་ཤས་ཅིག་ཨ་ནི་བསམ་གི་རེད། ནིའུ་ཡོག་ལ་པར་ཊི་ཡོད་ཚོགས་ཀྱི་འདུག་ནིའུ་ཡོག་གཅིག་པོ་མ་རེད། ས་ཆ་གཞན་པ་ད་ནིའུ་ཡོག་ལ་མང་ཚོགས་ཀྱི་རེད། ཡ་ཧ་གོ་ཙམ་འདི་ནང་ཡིན་ནའི་འདི་མང་ཁ་ཤས་ཚོགས་པར་ཊི་ཚང་པར་ཊི་ལབ་ཡ་འདི་ག་ཚོད་རེད་ན་འདི་གི་དངུལ་འདི་སྤྱི་ཚོགས་གཅིག་ལ་ཕན་ཐོགས་ཀྱི་རེད། གཞིས་ཆགས་གཅིག་ལ་ཕན་ཐོགས་ཀྱི་རེད། ནད་པ་གཅིག་ལ་ཕན་ཐོགས་ཀྱི་རེད། སློབ་ཕྲུག་གཅིག་ལ་ཕན་ཐོགས་ཀྱི་རེད། འདི་གཞི་བཞག་ནས་ཁྱེད་རང་ཚོས་སྐྱོན་བརྗོད་བྱེད་པ་འགྲིག་གི་འདུག་ནིའུ་ཡོག་མི་ཚང་མ་པར་ཊི་རྐྱང་རྐྱང་བཏང་གི་འདུག་ལབ་ཡ་འདི་ད་བདེ་བ་ང་ཡ་བདེ་བ་མཐོང་གི་རེད། འདི་གི་དངུལ་ག་རེ་བྱུང་བ་དེ་10000་བསགས་ཀྱི་ཡོད་ན་རེད། 8000་བསགས་ཀྱི་ཡོད་ན་དེ་གཞིས་ཆགས་གཅིག་ལ་འགྲོ་བ་རེད། གཞིས་ཆགས་འདི་ཁོ་རང་ཚོ་གི་སྙིང་རྗེ་དང་བླངས་ཐོག་ནས་བྱེད་དགོས་རེད་བ། ཚང་མ་རེད་བ། ཚང་མ་གཞུང་ལ་རེ་ནས་ཡོང་མ་རེད་བ། བཙན་བྱོལ་སྒྲིག་འཛུགས་ལ་རེ་ནས་ཡོད་མ་རེད་བ། དེ་ཚང་མ་ཚོ་ད་མི་རྒྱ་མང་པོ་ཕ་མི་འབོར་མང་པོ་ཆགས་ཐོག་ལ་ང་ཚོ་དཀའ་ངལ་མང་པོ་ཅིག་ང་ཚོ་སེལ་ཐུབ་པ་རེད། དྲང་པོ་བཤད་ན། ད་1000000་གི་དཀའ་ངལ་ཡིན་ན་གཞིས་ཆགས་གཅིག་ལ་ཆུ་འདུག་ཡིན་ན་ཕ་ག་ལ་མཚན་ཚོགས་གཅིག་ཚོགས་ན་མཚན་ཚོགས་གཅིག་ཚོགས་ན་རེད། ཞལ་འདེབས་བསྡུས་ན་ད་ག་རང་འགྲིག་འདུག་གོ་རེད། ས་གནས་ཁ་ཤས་ཤིག་ན་ད་དེ་འདྲའི་རུ་ན་ང་ཚོ་བྱེད་དགོས་རེད་བ། ད་ཁོ་ཚོ་དེ་འདྲའི་གི་དམིགས་ཡུལ་ཐོག་ནས་ཁོ་ཚོ་མང་པོ་ཅིག་ང་ལ་ད་རོགས་པ་བྱེད་རོགས་བྱེད་ལབ་འདུག་ཨ་ནི་གི་ཡིན་ད་ཡིན་ཞུ་གི་ཡོད། ཨ་ནི་མང་པོ་ཅིག་གིས་སྐུ་མཁྱེན་ཐེངས་མ་དང་པོ་ཡིན། ང་ཚོ་དེ་འདྲ་མེད། པེ་ཤ་མེད་འདུག་ལབ་གི་འདུག་ད་དངུལ་མེད་ལ། ཨ་ནི་གི་ཡིན་ད་ཡིན་ཞུ་གི་ཡོད། དྲང་པོ་ཞིག་དངུལ་མེད། སི་ནོ་འདི་ལ་རིན་མེད་ཐོག་གནང་གི་ཡོད་ན། མང་པོ་ཅིག་ཡིན་རིན་མེད་ཐོག་ནས། ཡིན་ནའི་སྒེར་གྱི་ཆེན་པོ་ནི་འདུག་ཁ་ཤས་འདི་ལ་ང་དངོས་གནས་ཁོ་རང་ཡང་ང་རང་མང་པོ་འདི་བྱེད་ཀྱི་མེད། ད་ཡང་གཞན་པ་ལ་ཕྱེད་ཀ་ད་ཡང་འདི་དངོས་གནས་གཞན་པ་ལེན་ཡས་འདུག་གཞན་པ་ལེན་ཡས་ཀྱི་ཕྱེད་ཀ་ལས་མ་ཤེས་ཀྱི་མེད། ད་འདི་ང་དངོས་གནས་ཡང་སྤོབས་པ་ཐོན་ལ་ཐུག་ཡོད། ད་ལགས་སོ། ཡིན་ནའི་གཞན་པ་མང་པོ་ཅིག་ལ་ངས་ཀྱི་རིན་མེད་བྱེད་དགོས། དེ་འདྲའི་སྡིངས་ཆ་སྒང་ལ་ཡ་ད་ཆ་ཤས་མཉམ་ཞུགས་གནང་བའི་སྐབས་ལ་ཡ་ངས་མཐོང་ཡ་ལ་གཅིག་གཉིས་ནང་ལོགས་སི་ནོ་འདི་ལ་འཚབ་བྱས་ཨ་ནི་ཅིག་ཨོ་ད་ང་ད་རིང་འཚབ་སོང་ད་ངས་དྲན་པ་བརྗེད་ཤག་ཨ་ནི་དེ་འདྲའི་གསུང་རྒྱུ་དེ་འདྲའི་གཅིག་གཉིས་ཅིག་ངས་མཐོང་སོང་། གྲ་སྒྲིག་སྐབས་ལ་ཡ་སི་ནོ་འདི་ལ་གཙོ་བོ་གྲ་སྒྲིག་གནང་གི་ཡོད་པའི་ཁ་ཤས་གསུང་ཡ་ལ་ཡ་སི་ནོ་འདི་ལ་གྲ་སྒྲིག་རྒྱུན་ནས་མེད་ནས་ཤར་རྒྱག་ཁོ་རང་ཡོང་ནས་སྡིངས་ཆ་སྒང་ལ་འདུག་སེ་གནང་དགོས་རེད་གསུང་གི་འདུག་འདི་རེད་པས། དེ་རེད། དྲང་པོ་དེ་རེད། དེ་རེད། དེ་མི་རེད། སྤྱིར་བཏང་འདི་ཡོན་ཏན་ཆགས་བསྡད་ཡོད་ར། མི་གཅིག་གྲ་སྒྲིག་རྒྱུན་ནས་མེད་གོ་འདི་སོ་སོའི་ལྷན་སྐྱེས་ཀྱི་ཡོན་ཏན་ཆགས་བསྡད་ཡོད་ར། མི་གཞན་པ་གཅིག་ནང་དུས་ཚོད་གྲ་སྒྲིག་བྱེད་ལ་དགོས་ཀྱི་ཡོད་ར། མཚམས་མཚམས་ད་ང་མང་པོ་ཅིག་དྲང་པོ་བཤད་ན་ངས་ད་རེས་ཁྱེད་རང་དེ་དྲང་པོ་ཞུ། ང་གྲ་སྒྲིག་ཞེ་དྲག་བྱེད་ཐུབ་མི་འདུག་ར། གཅིག་ནས་བསམ་བློ་བཏང་ག་འགྲོ་ན་བསམ་བློ་འཁོར་གི་མི་འདུག་ཨ། ད་འདི་རེད་ཡ། བསམ་བློ་ཁྱེད་རང་གིས་ང་འཇོག་བླངས་ལབ་ན་ང་བསམ་བློ་ཡོད་བཏང་གོ་དེ། ད་ཁྱེད་ཚོས་ང་གློད་བཞག་ན། ཨ་ནི་ང་མི་15་སུ་གཡས་གཡོན་ལ་བཞག་ན་རེད་བ། ཨ་ནི་ང་ཅང་མ་འདྲ་དྲན་བྱས་འདི་ཁོ་རང་ཆགས་འགྲོ་གི་འདུག་ཨ། དེ་བཞིན་ང་མཚམས་མཚམས་ངེད་ཀྱི་སྡིངས་ཆ་སྒང་ལ་འཁྲབ་ཀྱི་མེད་དོ། བཟོ་གི་འདུག་ངེད་ཀྱི། ད་འདི་བཟོས་ན་ང་འདི་རྗེས་མ་གཞན་པ་ལ་བྱེད་དོ། འོ་འདི་རེད། སི་ནོ་འདི་ལ་ད་ལྟ་གོང་དུ་བཀའ་མོལ་འདི་ནས་འཕྲོས་བྱས་ངས་འདི་བཀའ་འདྲི་ཞུ་གི་ཡིན། ང་གློད་བཞག་པ་ཡིན་ན་ཨ་ནི་ང་ག་རེ་ནས་བྱེད་ཐུབ་ཀྱི་འདུག་གསུངས་སོང་བ། སྤྱིར་བཏང་ངས་སི་ནོ་འདི་ལ་སློབ་གྲྭ་གཅིག་པ་ཆགས་བསྡད་ཡོད་རེད། བོད་ཁྱིམ་སློབ་གྲྭ་རེད། སི་ནོ་འདི་ལ་ཁྱེད་རང་སྒེར་ལ་ཡ་ད་སྒྱུ་རྩལ་ཁྱད་པར་བ་ཡོན་ཏན་འདི་ཡོད་པ་འདི་ཨ་ནི་ག་དུས་ནས་ཧ་གོ་སོང་། ཨ་ནི་ཐོག་མར་ཨ་ནི་ཅིག་སྡིངས་ཆ་སྒང་ལ་ཐོན་ཡས་འདི་གས་འདི་ག་དུས་ནས་གནང་བ་རེད། ད་མི་ཁ་ཤས་ཆོབ་ཚ་བོ་འདུག་ལ། མི་ཁ་ཤས་སྐད་ཡག་པོ་འདུག་ལ། སོ་སོ་ནང་ལ་བཏང་ཡས་ཡིན་ན་རེད། ནང་སྐད་ཆ་བཤད་དུས་ཧ་གོ་འདུག་ཡིན་ནའི་ང་དང་ཤོས་འདི་ཡན་ད་སློབ་གྲྭ་ལ་འཛིན་གྲྭ་10་པ་ག་དུས་རེད། ང་ཚོ་སློབ་གྲྭ་འདི་ཡོད་ད། Teachers' Day ལབ་ཅིག་ལགས་ལགས། དགེ་རྒན་ཉིན་མོ། དགེ་རྒན་ཉིན་མོ། ཕྱིས་སུ་ང་ཚོ་ལས་བྱེད་ཉིན་མོ་ལྟར་ར། ལགས་ལགས། ཁ་ཅིག་ཚང་མ་གཅིག་པ་རེད་ལབ། ཨ་ནི་ལས་བྱེད་ཉིན་མོ་ལྟ་དུས་སྒང་ལ་འདི་ལ་ང་ཚོ་འཛིན་གྲྭ་གི་ཞབས་བྲོ་འདི་ག་ཚ་ཞབས་བྲོ་དུ་གྲ་སྒྲིག་བྱེད་དགོས་ད། ཨ་ནི་རྒན་བདག་གིས་ད་ང་ནམ་རྒྱུན་འཛིན་གྲྭ་བུ་ཇོ་ལངས་དེ་འོ་ར་གྲོགས་པོ་ར་འདི་པ་ར། ད་རེས་ཁྱེད་རང་བྱིས་ལ་འཛིན་གྲྭ་ཚང་མ་ཚབ་ཐོག་ནས། ལགས། ར། ད་ང་ལ་འགན་ཆེན་པོ་ཆགས་ར་ཡ། ལགས། དེ་འདྲའི་ངེད་ཀྱིས་ད་ཁ་ཆེ་ར་ན། དགེ་རྒན་གྱི་ལས་འདི་བྱེད་ཅེས་པ། འོ་འདི་བྱེད་ཡིན་པ། ད་དགེ་རྒན་ད་སྤུ་གུ་ད་སྐྱིད་ད་ཆེར་ད་ཡིན། ལས་བྱེད་ཁ་ཤས་དགའ་ཁ་ཤས་སྙིང་རྗེ། ཨོ་ལས་བྱེད་མདུན་ལ་ལས་བྱེད་ཀྱི་ལས་འདི་བྱེད་དེ་ཏག་ཏག་བསྡད་མ་སོང་ལས་བྱེད་པ། འོ་འདི་རེད། ཡིན་ནའི་ང་དེ་འགོ་བཙུགས་ཡས་དེ་ནས་འགོ་བཙུགས། ཡིན་ནའི་མང་པོ་ཅིག་ང་དེ་ནས་ང་ད་ཇོག་ལ་ངན་དུ་དེ་ནས་ཆགས་སོང་། འཛིན་གྲྭ་10པ་ནས། ད་རིང་ང་ཚོའི་བཅར་འདྲི་ལས་རིམ་དང་བསྟུན་བྱས་ཁྱེད་རང་གི་ངོ་མཁྱེན་པ་གྲོགས་མོ་གཅིག་གིས་ཨ་ནི། བརྡ་ལན་འདི་འདྲ་ཞིག་གནང་སོང་། སུ་རེད། ཧའི་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། ཡེ་ཤེས་མཁའ་འགྲོ་ཡིན། ཡ་ཙི་གི་མཁའ་འགྲོ་གི་མ་རེད་ད། ར་ཤི་ཡ་ནས་མ་རེད་ད། ཡེ་ཤེས་མཁའ་འགྲོ་ཡིན། ནིའུ་ཡོག་ནས། ཨ་ནི་བསོད་ནམས་ལགས་དེ་རིང་Voice of Tibet ལ་དངོས་གནས་དེ་རིང་བསོད་ནམས་ལགས་ཕེབས་པ་འདི་ལ་ང་དཔེ་དགའ་བོ་བྱུང་སོང་། ཨ་ནི་བསོད་ནམས་ལགས་ད་ལྟ་བར་དུ་ཁྱེད་རང་གི་ཇོག་དང་ཁྱེད་རང་གི་སོ་སོའི་གི་འཁྲབ་སྟོན་པ་གནང་བྱས་མི་མང་ལ་སྐྱིད་པོ་བཟོས་སྤྲོ་བོ་བཟོས་ནས་ང་རང་ཚོ་ཚང་མ་ཁྱེད་རང་ལ་དངོས་གནས་ཀྱི་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་བསོད་ནམས་ལགས་ང་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་གིས་ང་ལ་དངོས་གནས་ད་གཞས་བཏང་མཁན་ད་ཟུར་ལ་བཞག་བྱས་མདོ་འཛིན་པ་བྱེད་དུས་སྒང་ལ་ཁྱེད་རང་གིས་ང་ལ་ཧ་ལས་པ་གི་རོགས་པ་ཡག་པོ་གནང་སོང་། ཨ་ནི་ང་རང་ཚོ་གཉིས་མགྱོགས་པོ་མཇལ་ཡོང་། རྒྱ་གར་གྱི་མཚན་ཚོགས་ང་རང་ཚོ་སྦེལ་ཀོབ་ཀྱི་མཚན་ཚོགས་ཚོགས་འགྲོ་ཡོད་རེད། ཨ་ནི་འདི་ནང་ལ་བསོད་ནམས་ལགས་མགྱོགས་པོ་མཇལ་གྱི་རེད། ཨ་ནི་ད་རྣམ་པ་ཚོ་ཚང་མ་བསོད་ནམས་དབང་འདུས་ལ་རྒྱབ་སྐྱོར་གནང་རོགས་གནང་། He is the best stand-up comedian ང་རང་ཚོ་གི་ཡོད་ན་མེད་ན་རེད། ཐུགས་རྗེ་གནང་བསོད་ནམས་ལགས། ཝེ། དེ་སྙན་པ་རག་འདུག་ད། རྣམ་པ་ཚོ་ད་དཔེར་ན་ཡེ་ཤེས་མཁའ་འགྲོ་ལགས་ཡིན་པ་ཡིན་ན་ནིའུ་ཡོག་ལ་བཞུགས་ཡོད་ས་རེད། རྣམ་པ་ཚོ་འདུ་འཛོམས་མང་པོ་ལ་མཉམ་དུ་ཅིག་མཐོང་ཡོང་གི་འདུག་གཞས་པ་རེད། གཞས་མ་རེད། ཨ་ནི་ཅིག་ཡང་ཅིག་དགོད་བྲོའི་གཏམ་གླེང་པ་རེད། སྒྱུ་རྩལ་མི་སྣ་རྣམ་པ་ཚོ་ཨ་རི་ལ་བཞུགས་པའི་སྐབས་ལ་འབྲེལ་བ་ག་འདྲ་ཡོད་ན། ཡེ་ཤེས་མཁའ་འགྲོ་ལགས་ཆ་བཞག་པ་ཡིན་ན། ད་མོ་རང་ང་བསྟོད་ར་བཏང་རོགས། ངའི་ཚབ་ཡིན་མིན་ཕར་བསྟོད་ར་བཏང་། ཡིན་ནའི་ངས་ག་རེ་ཞུ་གི་ཡིན་ན། ཡེ་ཤེས་མཁའ་འགྲོ་ལགས་ད་ཁ་ལ་ཨིན་ཇིའི་ཐོག་ནས་ཞུ་བ་ན་ཝར་ས་ཊའིལ་རེད། ལགས། ད་ངས་ལབ་ན་ཚིག་གཅིག་ཞུ་ན་Swiss knife ལབ་འདུག Swiss knife ལ་ད་མ་ན་སྟོན་ཡོད་དོ་ཨ་ནི་ཞིག་ད་ང་ཡི་Swiss knife འགྲོ་རྩིས་ཡོད་ད། ང་ཡི་ག་བ་ལས་ཀ་མང་བྱེད་ཐུབ་ད། འོ་དེ་ནི་མོ་རང་ཡང་གཙོ་སྐྱོང་དཔེ་ཡག་པོ་བྱེད་ཀྱི་རེད། ཆོབ་སོ་དོ། ལགས། ད་མོ་སྒམ་ནི་དང་ཁྱེད་རང་གསུང་བ་ན་ཞིག་རེད། ང་གཉིས་གྲ་སྒྲིག་བྱེད་ག་ཆོག་མོ་སྙིང་རྗེ་གྲ་སྒྲིག་ཡག་པོ་བྱེད་ཀྱི་རེད་ད། ད་མོ་གྲ་སྒྲིག་ཞུ་བྱེད་ཀྱི་ཡོང་ཡིན་དེ་རེད། ལགས། གྲ་སྒྲིག་བྱེད་ཇོག་ག་རེ་བླང་དགོས་རེད། ཡིན་ནའི་ངེད་ཀྱི་འདི་གྲ་སྒྲིག་བྱེད་དགོས་དེ་ཡིན་པ་ར། ངེད་ཀྱི་གསར་བ་ཐོམ་ཐོམ་བཅུག་ར་བ། མོ་དཀོན་མཆོག་གསུམ་སེ་ཞིག་ག་འགྲོ་འགྲོ་ར་ད། འདི་གྲ་སྒྲིག་ང་གཉིས་འདི་གྲ་སྒྲིག་བྱེད་མེད་བ་ལབ་ར་ནི་ལན་རྒྱག་པ་ར་བ། ད་འདི་འདྲ་འགྲོ་ནས་མང་པོ་བྱུང་། ནས་མོ་རང་ཆ་བཞག་ན་དངོས་གནས་ཁོ་ར་དེ་ཆོབ་ཡག་པོ་བླང་གི་རེད། གཞས་ཡག་པོ་བཏང་གི་རེད། ཨ་ནི་མི་མང་ལ་ལྟེ་བ་ཚ་བོ་བཟོ་བ་ར་ཅིག་ར་སྐྱིད་པོ་བཟོ་བ་ར། འོ་འདི་ཡག་པོ་དཔེ་རེད། མོ་མ་མི་མང་དཀྱིལ་ལ་འགྲོ་ནས་གཞས་བཏང་ཅིག་དོ། ཡང་གཞན་པ་ཁ་ཤས་ང་ཚོའི་བོད་པའི་གི་བཟང་སྤྱོད་ཐོག་ནས་གཞས་བཏང་རྒྱུ་ན་ཨ་ནི་དོ་ཁ་ཤས་འདི་ཟེར་ག་རྒྱབ་ནས་གཞས་བཏང་རྒྱུ་འགྲོ་འདུག་དེ་ཅིག་ལ་ན་ད་ག་ར་ད་ངས་ཡར་ལངས་དེ་བཙུགས་རོ། ད་ག་རང་ཁོ་ར་སྐར་མ་15་གཞས་མ་རྫོགས་པ་བཏང་འདུག་ད་དཔེར་ན་ཆ་བཞག་ན་དེ་སྒོར་མོ་མི་གཅིག་སྒོར་མོ་300་སྟེར་ཡོད་ན་ཕ་གིའི་སྒོར་མོ་300་སྟེར་ཡོད་ར། དེའི་སྒོར་མོ་300་སྟེར་ཡོད་ར། ད་འདི་ཕར་འགྲོ་ནས་བྱེད་ག་ཆོག་ར་བ་ཚོ་ར་ཡ། ད་འོ་འདི་ཡེ་ཤེས་མཁའ་འགྲོ་དེ་ན་མདུན་གཅིག་པོ་མ་རེད་ད། རྒྱབ་ལོགས་རྒྱབ་ལོགས་ལ་འགྲོ་གི་རེད་མོ། ད་འོ་འདི་འདི་ཡང་མོ་ཐོག་ནས་ངས་མོ་དཔེ་གུས་ཞབས་བྱེད་ཀྱི་དེ་ཐོག་ནས། ཨ་ནི་སྤྱིར་བཏང་རྣམ་པ་ཚོ་འབྲེལ་བ་ག་འདྲ་ཡོང་གི་ཡོད་ན། གཞས་པ་གཞས་མ་གཞན་དག་ཚོ་དང་། ཚང་མ་མཉམ་འབྲེལ་བ་ཡག་པོ་ཡོད། ཧན་ད་པ་ཚང་མ་མཉམ་འབྲེལ་བ་ཡག་པོ་ཡོད། ཚང་མ་ཡང་ང་ཡག་ཐན་ད་ཡོང་བ་དང་ཁོ་ཚང་མ་ཡག་པོ་རེད། ཧན་ད་གཞས་པ་གཞས་མ་ཚང་མ་ཡག་པོ་འདུག་བོད་པའི་ནང་དངོས་གནས་ཁོ་ར། ད་སྤྱིར་བཏང་ང་ཚོ་ལུང་པ་ཡོད་མ་རེད། ཨ་ནི་ཁོ་ཐོན་སྐྱེད་དེ་འདྲ་ཡོད་མ་རེད། མོ་ཊ་རྫིག་པོ་ནང་འགྲོ་ཡ་ཡོད་མ་རེད། འདི་ཡོད་མ་རེད། དེ་ནས་ད་ལྟ་ཚང་མ་དངོས་གནས་ཡག་པོ་འདུག་ཧུར་ཐག་འབད་ཐག་རེད་ཤག་འདི་ག་ད་ལྟ་གཞས་ཡག་པོ་བཟོ་གི་འདུག་ཚང་མས། དེ་ལ་མི་མང་གི་རྒྱབ་སྐྱོར་གནང་ཡ་དཔེ་གལ་ཆེན་པོ་རེད་ད། ཁོང་ཚོ་རིགས་དེ་སྤྱིར་བཏང་ང་ཚོ་ལ་དབུ་ཁྲིད་ཧང་སང་ཡག་པོ་ཡིན་ན་ཡོད་རེད་རེད་བ། ནས་ང་ཚོ་གཞས་པ་གཞས་མ་འདི་ཚོ་ཡང་ང་ཚོ་ཡང་འགོ་ཁྲིད་མཁན་གཅིག་སྤྱི་ཚོགས་གཅིག་གི་འགོ་ཁྲིད་མཁན་གཅིག་ལ་སྡེ་ཚན་གཅིག་ནང་ལ་འགོ་ཁྲིད་མཁན་ཁོ་རང་ཚོ་ཆགས་ཀྱི་ཡོད་རེད་བ། སྤྱིར་བཏང་སྤྱི་ཚོགས་ག་འདྲའི་མི་རིགས་ག་འདྲའི་ཅིག་ནས་སྒྱུ་རྩལ་མི་སྣ་ལབ་ཡ་འདི་བདག་པོ་རྒྱག་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། སོང་དེ་ལ་འཕྲོས་བྱས་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི་ཡིན། དཔེར་ན། ང་ཚོ་དགོད་བྲོའི་གཏམ་གླེང་པ་ད་དགུང་ལོ་བགྲེས་པ་ནང་ལོགས་ནས་པ་ཚེ་རིང་ལགས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་པ་ཚེ་རིང་ལགས་ཀྱི་དགོད་བྲོའི་ཅིག་གི་ལས་རིམ་མང་པོ་ཞིག་ནང་ལ་ཡ་གཙོ་བོ་འདི་གཞོན་སྐྱེས་ཚོ་ལ་ཡ་དམིགས་བྱས་ཆང་རག་མ་འཐུང་། ཐ་མག་མ་འཐེན། ཨ་ནི་འཕྲོད་བསྟེན་ཡག་པོ་བྱེད་ཤོག་ཁེ་ནི་མ་ཟ། དེ་འདྲ་གནང་གི་འདུག་བ། ད་ཅིག་སློབ་གསོ་དང་ཨ་ནི་བསླབ་བྱའི་གི་ཁ་ཕྱོགས་དེ་དེ་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་བ། བསོད་ནམས་དབང་འདུས་ལགས་ཀྱིས་གཙོ་བོ་འདི་ཨ་ནི་ཅིག་གི་ཁ་ཕྱོགས་ག་བ་ལ་ཡ་ཤུགས་རྒྱག་ཡ་འདི་གཙོ་བོ་དེ་ག་རེ་ག་ལ་ཡ། ཨ་ནི་ཙ་ན་པ་ཚེ་རིང་ལགས་འཕྲོད་བསྟེན་ལས་ཁུངས་ལས་ཀ་བྱེད་ཀྱི་ཡོད་ས་རེད། Part time job དེ། ཨ་ལས། སྤྱིར་བཏང་ཁོ་རང་པ་ཚེ་རིང་ལགས་དངོས་གནས་ཁོ་གུས་ཞབས་ཡོད། ཁོ་རང་དངོས་གནས་ཁོ་རང་མི་དཔེ་ཁོ་རང་ད་ཁོ་རང་ལྟ་ནས་ང་ཚོ་ཤེས་ཀྱི་ཡོད་རེད་བ། མང་ཆེ་དེ་ཁོ་བག་ཆགས་ཐོག་ནས། ནས་ཉེན་ཁ་ཅིག་དེ་མང་ཆེ་དེ་ག་རེ་འདུག་ན་ང་སྤྱི་ཚོགས་ནང་ག་རེ་མཐོང་བ་དེ་ངས་མར་བཤད་བཞག་གི་ཡོད། གལ་སྲིད་ང་ཁ་སང་དགོང་དག་ང་ཕར་བ་ཛར་ལ་ཁྲོམ་ལ་ཕྱིན་བྱས་ཨ་ནི་མི་ནི་ཅིག་བྱེད་དེ་ན་ཅིག་ནི་བྱེད་སྟངས་དེ་དེ་ཞོགས་ཚོགས་མཐོང་ན་ཨ་ནི་སང་ཉིན་བཤད་དགོས། ཨ་ནི་འདི་ཕྱིན་ཉི་མ་ཁ་ཤས་ཅིག་ངས་ཁ་ཤས་ངས་འདི་ཞུ་གི་ཡོད། ཇོག་ངས་བླང་གི་མེད། ཁ་ཤས་མང་པོ་ཅིག་སོང་དེ་ཇོག་དཔེ་ཡག་པོ་བླང་གི་འདུག་ལ་ཟེར། ཇོག་ངས་བླང་གི་མེད་ད། ཇོག་སྤྱི་ཚོགས་ཀྱིས་བླང་གི་འདུག་ད། ངས་སྤྱི་ཚོགས་གནང་རྒྱུ་དེ་ངས་ཁྱེད་རང་ཚོ་ཕར་རང་ཅག་ཤེས་ཀྱི་ཡོད་ད། ངས་ག་རེ་བྱེད་ཀྱི་མེད། ཚང་མ་ངས་ད་ལྟ་ཁྱེད་རང་ཚོ་མཉམ་པོ་ཡག་པོ་བི་ཌི་ཡོ་ནང་ལྟ་ཡ་རོགས་ད། ད་ཡོད་ན་ཚང་མ་ང་ཚོ་སྤྱི་ཚོགས་ནང་ཅིག་ཕྱོགས་མཚུངས་བྱེད་རྒྱུ་ནི་ཡོད་ར་ད། འོ་འདི་ཚོ་གི་ངས་མར་བཤད་ཤེས་ཡོད། ལགས་ལགས་སེ། སྣོ་འདི་ལ་སྒེར་གྱི་ངོས་ནས་ཨ་ནི་ད་ལྟ་Tibet Connect ལབ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་བཙུགས་བཞག་གསར་པ་ཆགས་བསྡད་ཀྱི་འདི་རེད་འདུག་ཞེས་འོང་དུང་གཞོན་ནུ་མའི་ཚོགས་མ་རེད་ཞེས་ཁ་སང་། Non profit། ཁེ་ལས་མ་ཡིན་པ། ཁེ་ཕན་མ་ཡིན་པའི་ཐོག་ནས། ལགས། Tibet Connect ཚོགས་པ་འདི་དང་ཨ་ནི་དེ་བཞིན་གྱི་Engage Entertainment ལབ་ནས་ཚོགས་པ་གཉིས་བཙུགས་བཞག་རེད་བ། ལགས་ལགས། དེ་ཚོ་གཉིས་བཙུགས་དགོས་ག་རེ་གཟིགས་སོང་། ཨ་ནི་ད་ལས་རིམ་གཙོ་བོ་ག་རེ་བང་སྒྲིག་གནང་གི་ཡོད། Engage Entertainment འདི་སྤྱིར་བཏང་ང་ཚོ་ད་རྒྱ་གར་ནང་ན་Sony Entertainment ར་ཛི་ཊི་ཝི་དེ་ཚོ། ང་ཚོ་བོད་པའི་ནང་ལ་སྡིངས་ཆ་མཐོ་པོ་ཅིག་ཡོད་མ་རེད་ཡ། དགའ་དགའ་སྤྲོ་སྤྲོ་བྱེད་ས། འོ་དགའ་དགའ་སྤྲོ་སྤྲོ་བྱེད་ས། གལ་ཆེ་ཤོས་ག་རེ་ཟེར་ན་ང་ཚོའི་གཞས་པ་གཞས་མ་དེ་ཚད་མཐོ་ཤོས་ག་རེ་ལབ་ན། ང་རང་ཚོ་གི་སྤྱི་ཁང་ང་རང་ཚོ་གི་འདི་ཡོད་ལ་ར། ནི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ག་ལེ་ཐུག་མ་ཐག་ད་ང་ཚོའི་ག་རེ་ཟེར་ན་Engage Entertainment ཐོག་ནས་ང་ཚོའི་སྡིངས་ཆ་ང་ཚོ་བསྐྲུན་གྱི་ཡིན་ཟེར་བ། གྲ་སྒྲིག་ང་ཚོ་ཡག་པོ་བྱེད་ཀྱི་ཡིན། ནི་ང་ཚོ་སུ་སྐད་བཏང་གི་ལབ་ན་རྒྱ་གར་གྱི་མི་སྣ་གྲགས་ཅན་ཁག་ད་ནང་ད་ངས་ཞུ་བ་ནང་བཞིན་དཔེར་ན་བྱས་ན་ཛི་ཊི་ཝི་ནང་ལ་གཞས་བཏང་མཁན་སྐད་གྲགས་ཆེན་པོ་ཅིག་ཡིན་ན་ཁོ་ང་ཚོ་སུ་སྐད་བཏང་ན། དེ་ནས་ང་ཚོ་བོད་པའི་གི་གཞས་བཏང་མཁན་ཅིག་སྐད་བཏང་། ཁོ་རང་གཉིས་མཉམ་རུབ་ཐོག་ནས་སྡིངས་ཆ་གཅིག་སྒང་ལ་གཞས་བཏང་ན། ཁོ་རང་གི་སྐད་གྲགས་ཀྱི་ཐོག་ནས་ང་ཚོ་གི་གཞས་པ་གཞས་མ་ཡར་སླེབས་ཀྱི་རེད་བ། འོ་འགྲོ། ད་ལྟ་དཔེ་མཚོན་བྱས་ན་ད་ལྟ་ཉེ་ཆར་བ་པི་ལེ་རི་སྐད་བཏང་ཡོད་རེད། བ་པི་ལེ་རི་གོང་དཔེ་ཆེན་པོ་ཡོད་རེད། ནི་ངེད་ཀྱི་ད་དེ་ཤུགས་རྒྱག་ཡོད་རེད་བ། ཨ་ནི་བོད་པའི་ནང་ལ་བ་པི་ལེ་རི་ཐེངས་མ་མཐོང་བ་མང་པོ་རེད། ཐེངས་མ་དང་པོ་རེད། ང་རང་ཐེངས་མ་མཐོང་བ་མང་པོ་རེད། ད་འདི་མཉམ་དུ་ཡེ་ཤེས་མཁའ་འགྲོ་ལགས་ཀྱིས་འཁྲབ་སྟོན་གནང་ཡོད་རེད། བ་པི་ལེ་རི་མཉམ་དུ་ཁོ་རང་གི་གཞས་བཏང་མཁན་བུ་མོ་སྐད་ཀྱི་ད་ཁོ་རང་བུ་སྐད་བཏང་གི་རེད་བ། བུ་མོ་སྐད་བཏང་མཁན་བུ་མོ་གཉིས་འདུག་ཡེ་ཤེས་མཁའ་འགྲོ་བཏང་དུས་སྒང་ལ་བ་པི་ལེ་རི་རྗེས་ལ་ག་རེ་ལབ་ལབ་ན་ཡེ་ཤེས་མཁའ་འགྲོ་སྐད་དཔེ་ཡག་པོ་འདུག་ལབ། དྲང་པོ་ཞིག་ང་ཚོའི་ཐོག་ནས་མི་མང་ཐོག་ནས་ལབ་དྲག་རང་ལབ་ད། གཞས་བཏང་མཁན་ཚང་མ་གིས་ཡེ་ཤེས་མཁའ་འགྲོ་ཡག་བཏང་གི་འདུག་རྒྱ་གར་བུ་མོ་གཉིས་ལས། ད་དེ་ག་རེ་ཟེར་ན་དངོས་གནས་ང་རང་ཚོ་གི་ཅིག་བསྡུར་ས་དེ་རྒྱུ་ཆ་ཡོད་རྒྱུ་དེ། འོ་ད་དེ་བ་པི་ལེ་རི་ག་རེ་ལབ་ཟེར་ན་ཆོབ་ཙི་ནང་རྒྱབ་ལོགས་ལ་བེག་རུམ་ལ་ནི་གཞས་དཔེ་ཡག་པོ་བཏང་གི་ལབ་ར། བ་པི་ལེ་རི་གིས་next time we together ལབ། ང་འདི་ད་ཡ་ནི་དམ་བཅའ་ནི་ག་ཡ་མ་རེད་ད། བ་པི་ལེ་རི་གིས་ལབ་པ་དེ་ཞུ་རོགས་དྲང་པོ་ཡིན། ཁོང་ཚོ་ལྟ་བུ་ནས་རོ། གཅིག་གི་མི་སྙན་གྲགས་ཡོད་རྒྱུ་དངོས་གནས་མཚན་ལྡན་ཆགས་བསྡད་ཡོད་ར། ངོས་འཛིན་ཡོད་པ་དེ་འདྲ་ཆེ་མཐོང་ཆགས་བསྡད་ཡོད་ར་ལོ། ཨོ་ད་ངས་འདི་མཉམ་དུ་འདི་ཞུས་པ་ནི་ད་གིན་Engage Entertainment གི་Miss Tibet འདི། ལའོ་ལའོ་ལའོ། ད་ལན་གྱི་Miss Tibet བརྗོད་རོགས། ལའོ། འདི་ནིའུ་ཡོག་ལ་རེད། དེ་ལ་ད་ལན་རྦད་ལོགས་ཀ་རེད། ང་ཚོ་འདི་ནང་ལ་ད་མི་སྣ་གྲགས་ཅན་ཁག་མང་པོ་ཞིག་སྐད་བཏང་དགོས། དེ་ནས་གཅིག་སུ་རེད་ལབ་ན་བོ་ལི་ཝུཌ་ཡོད་རོགས། རྒྱ་གར་གྱི་གློག་བརྙན་ཕ་གི་ད་ཡོད་ན་མེད་ན་བཟོ་གྲྭ་ཡོད་ན་མེད་ན་ཕ་གི་བོམ་བེ་ནས། པར་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་ཆ་བཞག་ན་ཨ་མི་ཏཱབ་བ་ཅན་རེད། ཤ་རུག་ཁཱན་རེད། ཁོ་ཚོ་མང་པོ་ཅིག་ཁོ་རང་གིས་བྱེད་ཀྱི་ཡོད་རེད། ད་ཁོ་རང་ལ་རྙོག་པ་འགྲོ་ན་དང་པོ་བྱས་ན་རིན་པ་མང་པོ་དེ་ན་རྙོག་པོ་མ་རེད། དང་པོ་ཁོ་ཚོ་ད་ཚེ་ཐོག་སླེབས་ས་རེད་བ། ནས་ཁོ་རང་ག་བྱས་ན་ད་ལན་Miss Tibet དེ་བོད་པའི་གི་མིང་རང་ཐོག་ནས་ཨ་ནི་ཁོ་རང་གི་རིན་མེད་ཐོག་ནས་ང་ཚོ་ལ་ཕར་གཟུ་དཔང་བྱས་གཅིག་བྱས་མཉམ་དུ་ཨ་ནི་Miss Tibet སུ་ཆགས་པ་ནས་མོ་རང་ལ་ཨ་ནི་པོར་ཕོ་ལི་ཡོ་གི་པར་ཡག་པོ་ཅིག་ཁོ་རང་གིས་བཟོས་ཀྱི་ཡོད་རེད། པར་ཕྱོགས་ཚང་མ་བརྒྱབ་ནས། འདི་ལ་ཐོག་འདི་གོ་སྐབས་དངོས་གནས་ཧང་སང་ཚང་མ་རེད། འདི་གཅིག་པོ་མ་རེད། Miss Tibet ནང་ལ་ཧན་ད་ང་ཚོ་ད་སྡིངས་ཆ་ལ་གོམ་པ་རྒྱག་འགྲོ་ཡ་ཅིག་ར། འདི་ལམ་ཉེ་གང་ད་ཧན་ད་ནིའུ་ཡོག་ནང་ལ་ཚད་དང་ལྡན་པའི་གི་ཁོང་ཚོ་ནམ་རྒྱུན་འདི་ནས་བྱེད་བསྡད་མཁན་ཅིག་ར། ཁོ་རང་ཚོ་རང་གི་མར་སླེབས་བྱས་མེག་ཨབ་བྱེད་མཁན་ནས་ནམ་རྒྱུན་མིས་དངོས་གནས་ཕེ་ཤན་ཌི་ཛའི་ནར་ནང་ལ་བྱེད་མཁན། ད་གང་ཅིའི་ཕྱོགས་ཡོངས་ནས་ཚད་ལྡན་ཞིག་གནང་དགོས། ཚད་ལྡན་ཚང་མ་ཧང་སང་ཚད་ལྡན་ཚད་ལྡན་ངས་ད་ལྟ་ཁ་གཅིག་པོ་མ་རེད། ད་དངོས་གནས་ཁོ་ར་ད་ནི་ཚད་ལྡན་ང་ཚོ་རླུང་རྟ་རྒྱུག་བྱས་དཔེ་ཡག་པོ་རག་སོང་། ང་ཚོ་རོགས་པ་བྱེད་མཁན་དེ་ཕྱིན་ད་ལན་ང་ཚོ་གདེང་ཚོད་དེའི་ཐོག་ནས་Miss Tibet New York བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ང་ཚོ་དེ་ཕྱིར། ཚེས་གྲངས་དེ་གི་གཏན་འཁེལ་ཡིན་ན། ཚེས་གྲངས་སྤྱི་ཟླ་3པའི་གི་ཟླ་10པ་དེ་རེད། སྤྱི་ཟླ་6པ་ནང་ཙམ་ཐབས་ཤེས་བྱེད་ཀྱི་ཡོད་ད། སྤྱི་ཟླ་6པའི་དཀྱིལ་མ་ལྟ་བུ་ཅིག་རེད། ད་ཨ་ནི་མི་བུ་མོ་ད་བུད་མེད་ཚང་མ་ཕེབས་རོགས་གནང་ཞུ་ཡིན། ད་ལན་གང་མང་མང་ཕེབས་རོགས་གནང་རོགས། ཡང་དེ་འཛུལ་ཞུགས་གནང་རོགས་གནང་། དེ་དངོས་གནས་བ་ད་ལན་ག་ལ་བ་ད་ཨིན་ཇི་གི་ཐོག་ནས་ཀེ་རི་ཡར་ལབ་ར་བོད་སྐད་ཐོག་ནས་མདུན་ལམ། མདུན་ལམ། ཨོ་མི་ཚེ་མདུན་ལམ་བཟོས་འདུག་ད། ནམ་རྒྱུན་ཡིན་ན་ཁོ་དེ་ནི་ནམ་རྒྱུན་ན་སྔོན་མ་དེ་ངས་ག་ཞུ་གི་མེད་ད། ད་ལན་འདི་ལ་མདུན་ལམ་བཟོ་ཡས་ཀྱི་ལམ་ཁ་ཅིག་ཆགས་འདུག་ཡོད། ད་ཕེ་ཤན་ཌི་ཛའི་ནར་གཅིག་ཀོན་ཊེག་ལ་སའིན་རྒྱག་དགོས་རེད། དགོང་དག་ཨིན་ཇི་ཐོག་ཚོགས་ཚོགས་ཡིན་ནའི་དེ། གན་རྒྱ་བཞག་བྱས། ཨོ་ཁོང་ཚོས་ཀྱི་ལོ་གཅིག་ཀོན་ཊེག་སའིན་རྒྱག་རེད། ལགས་སོ་ལགས་སོ། Miss Tibet སུ་ཆགས་ནས་དེ་ལ་ཅིག་ད་ག་པར་རྒྱག་དགོས་ནའི་རེད། ཀམ་པ་ནི་གཞན་པ་ཅིག་ཁོ་ཚོས་ལས་ཀ་གང་ཚང་རེ་ཞིག་རག་དགོས་རེད། ཨ་ནི་དེ་ནས་ད་ལྟ་Tibet Connect འདི་གི་ཚོགས་པ་འདི་གི་ཡང་ཅིག་རྣམ་པ་ཚོ་འདི་བཙུགས་དགོས་ཀྱི་དམིགས་ཡུལ་ག་རེ་ཟིན་ཡོད་རེད། ད་འདི་གི་གཅིག་ད་ང་ཆོབ་ལངས་དགོས་རེད། སྤྱི་ཚོགས་འདི་སྐྱིད་པོ་ང་ཨེན་ཊར་ཊེན་བྱེད་དགོས་རེད། གཉིས་པ་དེ་ད་ང་རང་ཐོག་ནས་ང་ཚོ་ལུང་པ་ཡོད་མ་རེད་བ། གཙོ་བོ་དེ་ང་ཚོ་ལོ་50 60་ནང་ལ་ག་རེ་བྱེད་བསྡད་རེད་ན། རྒྱལ་སྤྱིའི་ནང་ལ་བོད་པའི་གི་ད་ག་ལབ་དགོས་རེད། གནད་དོན་འདི་ཕར་དྲིལ་བསྒྲགས་བྱས་རེད་བ་གལ་ཆེ་ཤོས། ད་འདི་གི་སྡིངས་ཆ་དེ་ང་Tibet Connect ཐོག་ནས་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་བྱས་ཏེ། དཔེར་ན་ག་འདྲས་ག་འདྲས་གནང་གི་ཡིན་གསུང་དགོས་རེད། དཔེ་མཚོན་གཅིག་གསུང་ཐུབ་ན། ད་ལས་འགུལ་གཅིག་ག་འདྲ་གལ་ཆེན་པོ་ཅིག་ཡོད། ད་འདི་ད་མི་མང་ཚང་མ་རྒྱབ་སྐྱོར་གནང་རོགས་ཞུ་ཡིན། ད་ལྟ་བར་དུ་Times Square ནང་ན་འཛམ་གླིང་གི་དཀྱིལ་མ་དེ་ལྟེ་གནས་དཀྱིལ་མ་རུ་ཆགས་ཡོད་རེད་བ། ནིའུ་ཡོག། Times Square ནིའུ་ཡོག་གི་ག་ན་ཡོད་ན་མེད་ན་ད་དེ་ལ་ཁྱབ་བསྒྲགས་ཞུ་བ་དང་ཁྱབ་བསྒྲགས་མང་པོ་ཅིག་ས་ཡ་ས་ཡ་རེད། དེ་འདྲའི་གི་དབྱར་གླ་དེ་ལ། དབྱར་གླ་དེ་ཉི་མ་གཅིག་ང་ཚོ་ལ་རག་གི་འདུག་ལགས། Tibet Connect བརྒྱུད་ནས་ད། ཁས་ལེན་ག་ཚ། ད་ང་རང་དེ་བྱས་ན་མ་གཏོགས་ཁས་ལེན་མ་ཡིན་པའི་ཚོགས་པ་ཐོག་ནས། ཁས་ལེན་མ་ཡིན་པའི། ཨོ་ཁེ་བཟང་མ་ཡིན་པའི། དེའི་ཐོག་ནས་ང་ཚོ་ཉི་མ་གཅིག་རང་རག་གོ། ད་དེ་ལ་ང་ཚོས་ག་རེ་བྱས་ན་སུམ་པའི་བཅུ་ཉི་མ་དེ་ཉར་ཡིན་པ། སུམ་པའི་བཅུ་ཉི་མ་དེ་བོད་པའི་གི་སྒྲུང་བཤད་ཕ་གི་དེ་ལ། ད་རྒྱལ་སྤྱིའི་ཐོག་ནས་ཚང་མ་ཕ་གི་པར་རྒྱབ་ད་ལུང་པ་ཚང་མ་སླེབས་གོ་རེད་ད་ས་ཡ་མང་པོ་མི་དྲང་པོ་བཤད་ན་རོ། རེད་རེད། དེའི་སྐབས་ལ་ང་ཚོ་དཀྱིལ་མ་དེ་ལ་འོང་དུས་ཀྱི་ད་ས་ཆ་ཡག་པོ་ཅིག་ལ་ཆེན་པོ་ཅིག་ལ་ང་ཚོ་བོད་པའི་ག་ཅིག་ཁྱབ་བསྒྲགས་ཤིག་བཏོན་པ་ཡིན་ན་རོ། 59ལོ་ལུང་པ་ཤོར་རེད། ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་དགོས་ཁེལ་ཆིབས་བསྒྱུར་གནང་དགོས་ཁེལ་རེད། བོད་པ་འདི་ག་མང་པོ་ཅིག་ཁ་བྲལ་ནས་བསྡད་ཡོད་རེད། ཨ་ནི་ད་རིང་ཉིན་མོ་འདི་སུམ་པའི་བཅུ་ཉིན་མོ་རེད། ཨ་ནི་ཚང་མ་མཉམ་རུབ་ཐོག་ནས་འདི་ཉིན་མོ་འདི་ལ་ང་ཚོ་གི་སྲུང་བརྩི་བྱེད་དགོས་རེད་ལབ་ན་དེ་བ་མང་པོ་ཅིག་ལ་ང་ཚོ་གི་ད་དང་པོ་དེ་དང་པོ་བོད་པ་ཡིན་པ་ཙམ་གྱི་སྤོབས་པ་དེ་གཅིག་བྱས། གཉིས་པ་དེ་ལ་ཨ་ནི་ཁྱབ་བསྒྲགས་ཡག་པོ་དཔེ་འགྲོ་གི་རེད། ད་འོང་འདི་ད་ལན་ང་ཚོ་ད་ཡར་མར་ཐབས་ཤེས་བྱེད་ངའི་རོགས་པ་ད་འདི་ན་ལ་དང་པོ་ཨ་ནི་Engage དང་Tibet Connect གཉིས་ཆ་ལ་ངེད་ཀྱི་ཕྱག་རོགས་ཡོད་ན་མེད་ན་ད་ལ་ལིད་བྷཊ་ན་གར་རེད། རྒྱ་གར་བ། རྒྱ་གར་བ། ལགས་སོ། རྒྱ་གར་བ་ལབ་ན་རྒྱ་གར་ཁོ་རང་ད་ཕྱེད་ཀ་རྒྱ་གར་ལ་འདི་རེད། ཁོ་རང་མོ་རང་ཁོ་རང་གི་ད་སྐྱེ་དམན་ཡོད་ར་ད། ད་འོན་ཏེ་ངའི་འཛིན་གྲྭ་གཅིག་པ་ཡིན། TCV བསྟན་འཛིན་སྒང་དེ་རེད། ལགས་སོ། དེ་ཆུ་ནང་ང་གཉིས་དཔེ་འཆམ་པོ་ཡོད། ད་ང་རང་ཡིན་ཐོག་ནས་Engage Entertainment དང་Tibet Connect མཉམ་དུ་རེད། ད་ཁོ་རང་གི་ཧ་ད་ཕ་ག་ལ་འབྲེལ་བ་དཔེ་མོ་འབྲེལ་བ་ཡག་པོ་འདུག་ཁོ་རང་། དེའི་ཐོག་ནས་འབྲེལ་བ་བྱས་ནི་ང་རང་ང་བོད་པའི་སྤྱི་ཚོགས་ནང་ནས་ཚུར་ག་རེ་ལེན་དགོས་འདུག་ག་རེ་བྱེད་དགོས་འདུག་ད་ང་རང་མཉམ་རུབ་ཐོག་ནས་འདི་བྱེད་དགོས་རེད། ངས་གོ་ཡ་ལ་ནིའུ་ཡོག་Times Square གི་འདི་གའི་འདི་ད་དབྱར་གླ་ལ་སྒོར་མོ་དཔེར་ན་Sony, Nikon, Canon འདི་གའི་ད་བཟོ་ལས་ཁང་སྐད་གྲགས་ཆེ་བ་འདི་གའི་མ་གཞི་ཚང་མ་རེད། འདི་གའི་ཆ་ཚང་གི་སྒོར་མོ་ས་ཡ་མང་པོ་ཟླ་བ་ཟླ་བ་ཁོ་ཚོ་སྔོན་ནས་ཁོ་རང་ནས་མངགས་བཞག་དགོས་རེད་གསུང་གི་འདུག་ལགས་རེད་ལགས་རེད། ཨ་ནི་ད་ལྟ་འདི་ཕལ་ཆེར་ཁྱེད་རང་ཉི་མ་གཅིག་གསུངས་སོང་། འདི་གོང་ག་ཚོད་སླེབས་དགོས་རེད། ཨ་ནི་འདི་ག་འདྲས་ཁྱེད་རང་ག་འདྲས་ཐབས་ཤེས་གནང་གི་ཡོད། འདི་ལ་ཧ་ད་ང་ཚོས་ཀྱི་ཧ་ད་ལ་ལིད་ངའི་གྲོགས་པོ་ལ་ལིད་ཀྱིས་ཕར་ཚུར་སྐད་ཆ་བཤད་བྱས་ཚོགས་འདུ་མང་པོ་ཚོགས་བྱས་ད་ང་ཚོ་ལ་ད་སྟབས་བཟང་ཅིག་ག་རེ་ན་ཨ་སྒོར་12000ནས་15བར་རེད་ཤག་རེད་བ། ད་ཉུང་ཤོས་12བྱས་དེ་ནས་15བར་རེད་ཤག་ད་འདི་ཐབས་ཤེས་ཀྱང་ཡོད་རེད་ཤག་ཨ་འདྲས་ལྟ་བ་ན་ཆེན་པོ་ཡོད་རེད། ཡིན་ནའི་ནིའུ་ཡོག་ལ་ལས་འགུལ་སྤེལ་དུས་ག་ལ་ཚོགས་པ་བརྒྱད་ཀྱིས་སྤེལ་དགོས། ཚོགས་པ་བརྒྱད་10སྤེལ་དགོས་རེད། ད་ས་གནས་ཚང་མ་སྤེལ་དགོས་ར་30། ཨ་སྒོར་10000འགྲོ་གི་འགྲོ་སོང་དྲང་པོ་བཤད། ཞལ་ལག་དང་ཅིག་ཡ་དང་འགྲོ་གི། ད་ང་ཚོ་འདི་ཨ་སྒོར་12000ནས་15བར་ལ་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ང་ཚོ་ཁྱབ་བསྒྲགས་དེ་འདྲ་ཡག་པོ་སྟོན་ཐུབ་པ་རེད། ད་འདི་ལ་ཏོ་ཡང་མང་པོ་ཞེ་དྲག་མ་རེད་བསམ་གི་འདུག་ར། དེ་ནས་འདི་རག་པ་ཙམ་གྱིས་ངས་ཞུ་རེད་བསམ་གི་དང་པོ་ཉིད་ལ། རེད་རེད། ལ་ལིད་ཁོ་རང་གི་བཀའ་དྲིན་རྒྱལ་རྒྱུ་རེད་སྙིང་རྗེ། ཨ་ནས་ད་འདི་གཉིས་ཁ་སང་དུ་ན་ང་ཚོ་རྒྱལ་ས་མང་པོ་སྤེལ་ར། ལགས། ལྡི་ལི། རྡ་རམ་ས་ལ། ནིའུ་ཡོག་ལོན་ཌོན། སིད་ནི། ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲི་ཡ། ད་ཚང་མ་སན་ཧྥ་རན་སིས་ཀོ། ཊོ་རོན་ཊོ། གང་ས་བརྩིས་ནི་ས་གནས་རེ་རེ་ནི་རྒྱལ་ས་རེ་རེ་ནི་ཨ་སྒོར་1000་1000ངེད་ཀྱིས་དེ་བྱས་འབོད་སྐུལ་ཞུ་གི་ཡོད། ད་ང་འབྲེལ་ལམ་འབྲེལ་བ་ཞུ་རྒྱུ་ཡིན། ད་མགྱོགས་པོ་འབྲེལ་བ་ཞུ་ཡིན་ཚང་མ་མཉམ་དུ། ས་གནས་རེ་རེ་ནས་ཨ་སྒོར་1000་1000མི་མང་ཐོག་ནས་ཞལ་འདེབས་ཞུ་བ་ཡིན་ན་མང་པོ་ནི་སྟེར་བ་མ་རེད། ད་10་15སྟེར་ནས་ང་ལ་1000ཅིག་རག་པ་ཡིན་ན་འདི་གིས་ང་ཚོ་ལས་འགུལ་འདི་བརྩམས་ཐུབ་ཀྱི་འདུག་རེད་བ། འདི་ངས་ཕལ་ཆེར་ད་ལན་འདི་དངོས་གནས་ང་ཚོ་སྐལ་བ་བཟང་པོ་རེད་བསམ་འདུག་འདི་བྱེད་ཐུབ་པ་ན་དངོས་གནས་ང་རང་ཡིན་ནའི་དཔེ་སྤོབས་པ་ཡོང་གི་རེད། མི་མང་ཡིན་ནའི་སྤོབས་པ་ཡོང་གི་རེད། ང་རང་རྒྱལ་སྤྱིའི་སྒང་ལ་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ནས་ནི་ངས་ཚེ་རིང་འདི་ལ་ད་ལྟ་དགོད་བྲོའི་གཏམ་གླེང་མང་པོ་ཞུས་པའི་ནང་ལོགས་ནས་ངས་ཚན་པ་གཅིག་ད་ལྟ་དེ་ལ་ཡ་གཟིགས་འབུལ་ཞུ་གི་ཡིན། དཔེར་ན་འདི་ཆགས་བསྡད་ཀྱི་ཡོད། ཨ་ལེ་ལེ། 2013ནང་བྱས་ཡོད་ན་བྱས་མེད་ན་རེད། 2014ལ་དང་ཤོས་དེ་ག་ཚོད་ལབ་ན། སོ་སོ་དེབ་ལྗང་གུ་སྒམ་ནས་མར་ཚད་དཔེ་ཆ་ལྷག་མ་བལྟས་ལོ། དེབ་ལྗང་གུ་ཚད་དཔེ་ཆ་ལྷག་མ་དེ་བལྟས། ང་དང་པོ་རྙེད་སོང་ལོ་བཞི་བལྟས་རྒྱུ་རེད་ཤག་ངས། དངོས་གནས་བལྟས་རྒྱུ་རེད་ཤག་ད་ཡ་ལོ་བཞི་མ་ལོ་གཉིས་བལྟས་རྒྱུ་རེད་ཤག་ཡིན་ནའི་ང་རྒྱལ་ལ་ལྟ་ག་འགྲོ་ཡིན། ངོས་ལེན་བྱེད་བར་དུ་སོ་སོ་ནོར་འཁྲུལ་མེད་འོང་དེ་ང་ལྟ་ག་འགྲོ་ཡིན་བྱས་ཙང་། དེབ་ལྗང་གུ་འདིའི་སྒང་ལ་ཡང་བསོད་ནམས་འདི་ལ་སྔ་རྗེས་མང་པོ་ཅིག་གསུངས་བསྡད་ཀྱི་འདུག་སྤྱིར་བཏང་ངས་ད་ལྟ་བསོད་ནམས་འདི་ལ་སྒེར་གྱི་ངོ་དེབ་ནང་ཕེ་སི་བུག་ནང་ལ་བལྟས་ཡོང་དུས་སྒང་ལ་བསོད་ནམས་འདི་ལ་དགོད་བྲོའི་གཏམ་གླེང་པ་གཅིག་དང་གློག་བརྙན་འཁྲབ་སྟོན་པ་གཅིག་པུ་ཞིག་རེད་མི་འདུག་ལས་འགུལ་བ་གཅིག་ཆགས་ཀྱི་འདུག་བོད་ནང་ལོགས་དང་ཆབ་སྲིད་ཀྱི་འཐབ་རྩོད་དེ་ལ་ཡང་དོ་སྣང་གནང་མཁན་ཆགས་བསྡད་ཀྱི་འདུག་ངའི་ས་ནས་བལྟས་པ་ཡིན་ན་དོན་གྲུབ་དབང་ཆེན་ལགས་ཀྱི་གནད་དོན་ད་ལྟ་ཁྱེད་རང་གིས་ ངོ་དེབ་ནང་ལ་ཡ་ཤེར་གནང་ཤག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདི་གའི་དེ་ལ་ཡ་ཨ་ནི་གནད་དོན་དེ་ཤེར་གནང་ཤག་ཆབ་སྲིད་དང་འཐབ་རྩོད་ཐོག་ལ་ཡ་ཐུགས་སྣང་གནང་གི་འདུག་ད་ལྟ་རང་བཙན་ལག་དེབ་དང་བླངས་དཔྱ་དངུལ་འདིའི་ཐོག་ལ་ཡང་ཁྱེད་རང་ཤུགས་རྒྱག་གནང་གི་འདུག་ད་ངས་གོ་ཡ་ལ་ཨ་རི་ནང་ལ་བྱང་ཨ་རི་ནང་ལ་བོད་པ་ཁྲི་གསུམ་ལྷག་ལྷག་ཅིག་དེ་འདྲས་ཅིག་གོ་བསྡད་ཀྱི་འདུག་དེའི་ནང་ལོགས་ནས་དང་བླངས་དཔྱ་དངུལ་སྤྲད་མཁན་ཁྲི་གཅིག་ཡས་མས་འདྲ་གསུངས་བསྡད་ཀྱི་འདུག་ཁྱེད་རང་འདི་ག་ལ་ཡ་དོ་སྣང་སླེབས་དགོས་རྒྱུ་མཚན་ཨ་ནི་ཡང་ཅིག་དེ་འདྲས་ཤུགས་རྒྱག་དགོས་རྒྱུ་མཚན་ག་རེ་ཟེར་གྱི་འདུག་ད་མ་རེད། ད་ང་ཚོ་དང་པོ་དེ་འདི་རེད་ཤག་ཡ། ད་ངས་ཉིད་ནས་ཞུ་གི་ཡོད། ང་ཚོ་ཆོས་ལ་དད་པ་ཞུ་འདུག་བོད་པ། ཁྲིམས་ལ་གཅེས་འཛིན་འདུག་ལགས། ད་ངས་ག་ལབ་ན་ང་ཆོས་ལ་དད་ལོག་འདི་མེད་ད། ང་ཁྲིམས་གལ་ཆེན་པོ་བརྩི་གི་ཡོད་ད། ལགས་ལགས། ཁྲིམས་དང་དངོས་གནས་གལ་ཆེན་པོ། ཁྲིམས་དང་པོ་གཙང་མ་གཙང་རྐྱང་ཁས་ལེན་བྱེད་ན་རེད་བ། ཨ་ནི་ཆོས་ཐོག་ནས་འགྲིག་འགྲོ་གི་རེད་བསམ་གི་འདུག་ག་དེ་ན་བཟང་སྤྱོད་དང་ཁྲིམས་ཀྱི་གཅིག་པ་གཅིག་རྐྱང་རེད་ཡ། སྐྱག་རྫུན་མ་བཤད་རྐུ་མ་མ་རྒྱག་ལབ་དེ་རེད་བ། ཕ་གིར་ཉེས་པ་བཏང་དགོས་རེད། ཡིན་ན་འདི་ང་ལ་ང་ཚོའི་མང་པོ་ཅིག་བོད་པའི་གི་འཐུས་ཤོར་ཞུ་འདུག་ཁྲིམས་ཁ་ལ། དཔེར་ན་བྱས་ན་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་མི་ཚང་མ་ཁ་ན་ཡོད་རེད། ཡིན་ན་དེབ་ལྗང་ཁུ་སྟོན་མཁན་ག་ཚོད་འདུག་དངུལ་སྟོན་མཁན། དེ་གལ་ཤོས་འོ་འདི་རེད་བ་ཡ། ང་ཚོ་བོད་གཞུང་ཡིན་ན་བོད་མིའི་སྒྲིག་འཛུགས་ཡིན་ན་འདི་ལ་ཕན་ཐོགས་ཡ་ལ་ཞལ་འདེབས་ཐོལ་བ་ག་ཡེ་སྟེར་བ་མ་རེད་ད། ཡིན་ནའི་དཔྱ་ཁྲལ་ལག་ཁྱེར་དེ་ང་ཚོ་གི་ཏག་ཏག་ཏག་སྟེར་ཡོད་ན། དེ་དངོས་གནས་ཨ་ད་ངའི་ལག་ཁྱེར་དེ་དངོས་གནས་རེད་ད། ང་དངོས་གནས་ཁས་ལེན་བྱེད་དགོས། ང་དང་པོ་མི་མ་ལབ་ཉོ་སོ་སོ་ཁས་ལེན་བྱེད་དགོས་ར། རེད་རེད། ངས་ལོ་གཉིས་སྟེར་མི་འདུག་ཡ། ངས་ག་དེ་སྤོབས་པ་ཐེབས་ལ་ལ་ན། ཁ་ཤས་འདི་འདུག་ལོ་གསུམ་མ་སྟེར་བཞི་མ་སྟེར་ངོ་ཚ་ཨ་ནི་འགྲོ་ཡ་ངོ་ཚ་གི་འདུག་རེད་རེད། དེའི་ཐོག་ལ་ནས་སྤྲད་ག་འགྲོ་ཡ་བྱས། ལའོ། གལ་ཆེ་གཅིག་དེ་ད་བོད་པའི་ལས་ཀ་བྱེད་ཐོག་ག་ལ་ད་སྤྱི་བཏང་ཚང་མ་གཉིས་ཀྱི་དང་བླངས་རོ་ལས་ངན་ཚོ་ཁོ་ཚོ་ཡིན་ནའི་བི་ཕར་ཆེད་ལས་རྒྱག་རྒྱུ་མི་འདུག་ད། དེ་གཅིག་གཉིས་འདུག་ད། ལས་བྱེད་ནང་ལོགས། ལས་བྱེད་ནང་ལོགས་ལ་ལས་ན་ཧ། ལོ་10་བསྟན་མི་འདུག་ཁྱོད་ག་པར་ཕྱིན་པས། ད་ག་ལ་ཕྱིན་པས། འཛམ་གླིང་གཞན་པ་ཕྱིན་པས། ཞེད་སྣང་ལ་ལ་ན་སྙིང་རྗེ་ཁོ་ལས་ན་ཁོ་ལྟེ་བ་ཆེ་སོང་ངོ་ཚ་བ་ཆེ། ཀྱེ་དེ་མི་འདུག་ཁྱོད་རོགས་པ་བཏང་གི་རོ་ཡ་ཕོན། རེད་རེད། རོགས་པ་ཕོན་དང་ཁ་པར་བཏང་གི་རོ། ཀྱེ་དེ་མི་འདུག་ད། འདི་བྱེད་ཀྱི་འདུག་ད་ག་ས་འདི་དཀོན་མཆོག་གསུམ་བེ་སི་ཡོད་ཟེར་ཀྱེ་ང་ཡོད་ཞབས་འདེགས་ཞུས་ཀྱེ་མི་50་འདུག་ལ་ང་བེ་ངོ་ཚ་བ་བཟོས་ཟེར་ཨ་འདི་མི་སེམས་ཤུགས་ཆག་གི་རོ། ད་ལས་ངན་ཡིན་འདི་ལོ་10་བསྟན་མི་འདུག་ལོ་10་བསྟན་མི་འདུག་གལ་ཡོད་མ་རེད། སེམས་ཁྲལ་དགོས་མ་རེད། ད་ཁྱེད་རང་ད་ལས་རེད་བྱེད་ཀྱི་ཡོད་དཔེ་ཡག་པོ་བྱེད་རེད། ང་ཚོ་ཆེ་ཆག་བྱེད་ཀྱི་ལ་བྱེད་ཀྱི་ཡོད་རེད། ད་འགྲོ་སྟངས་དེ་ང་ཚོ་སྤྱི་ཚོགས་ནང་འོ་འདི་ཡི་གལ་ཆེན་པོ་རེད་ཤག་དགོངས་པ་དྭངས་གསལ་ཡོང་བ་བྱེད། གཉིས་ཆ་ཐོག་ནས་རེད་ད། རེད་མ་བསྟན་མ་བསྟན་གྱི་ལས་ངན་ཐོག་ནས་ཡིན་ན་འགྲོ་ཡས་བྱས། སླེབས་པ་ཡིན་ན་ཁོ་ལ་བསྔགས་བརྗོད་བྱས་ཀྱི་ར། ར། རེད། ང་ཡིན་ན་ལོ་20་མ་བསྟན་མི་གཅིག་སླེབས་ན་ང་དགའ་ས་རེད་ཡ། རེད་རེད། ཁོ་སྙིང་རྗེ་ལོ་20་བསྟན་མི་འདུག་ཁོ་སླེབས་རོགས་དེ་ལ། འོ་འདི་ཚོ་ང་ཚོ་སེམས་ཤུགས་སྤར་ན་ཡང་མང་པོ་ནས་དོན་ཡོང་གི་རེད། ད་དེ་ཚོ་རེད་ད་ང་ཚོ་དཔེ་གལ་ཆེན་པོ་རེད་ཡ་མཚམས་མཚམས། རེད་རེད། ལགས་ལགས། འཕྲོས་བྱས་སོང་ནོ་འདི་ལ་ད་ལྟ་འདི་རྒྱ་གར་ཉེན་རྟོག་གི་ཅིག་ཆས་གོས་ཁྱེད་རང་སྤྲད་ཤག་འདུག་ཨ། པུ་ལིས་ཀྱི་དུག་ལོག་འདི་ག་ཅི་ནི་ཁྱེད་རང་མང་པོ་འདི་ག་རང་གོན་བསྡད་ཀྱི་འདུག་ག་ཅི་ནི་ན་འདི་ཁྱེད་རང་ལ་ཡ་ད་ལེམ་ཤོས་ཡིན་ན་ག་ཅི་ནི་འདི་ཡིན་ན། མ་རེད། སྤྱིར་བཏང་ཁྱེད་རང་སྡིངས་ཆ་སྒང་ལ་ཡ་འཁྲབ་སྟོན་གནང་བའི་སྐབས་ལ་ཡ་སོ་སོ་ལ་ད་ཅིག་འཚམ་ཤོས་ག་ཅིག་ག་རེ་གཟིགས་གནང་གི་འདུག་ད་ངས་རྒྱ་གར་པུ་ལིས་གོན་དེ་ག་ཅི་ན་ང་ཚོ་ད་མང་པོ་ཅིག་རྒྱ་གར་ནས་རེད་བ། བལ་ཡུལ་ནས་རེད་བ། དེ་ཕྱི་དྲོ་ལ་ཅིག་རྒྱ་གར་པུ་ལིས་དུག་ལོག་གོན་འདུག་མི་ཚང་མ་ཅིག་ཡ་འཇོག་སོ་སོ་གི་ད་གཞིས་ཆགས་ཀྱི་ཉེ་བོ་ཚོ་ཉེ་བོ་ཉེ་བོ་ཟེར་དེ་འདྲ་ཅིག་རེད། གཉིས་ནས་ད་གཉིས་ནས་ཞུ་བ་ན་ཅིག་རེད། དེ་གི་ཁྲིམས་ཐོན་དགོས་རེད། ཁྲིམས་ལ་ཐོག་ལ་ཡིན་གཅིག་མིན་གཅིག་པུ་ལིས་ཀྱི་ཁྲིམས་ལ་འོ་མ་ད་བཅའ་ཁྲིམས། ལའོ། དེབ་ལྗང་ཁུ་བེད་སྤྱད་དེ་རེད་བ། ག་རེ་ནས་ད་ང་ཚོ་ཁྲིམས་ཐོག་ནས་འགྲོ་ཡ་དེ་ཏོག་ཙམ་གལ་ཆེན་པོ་ངས་ད་ང་རང་ཐོག་ནས་འདི་ག་ལ་ཤུགས་རྒྱག་ཡ་སྐད་ཆ་རེད། འདི་མཇུག་ལ་ད་ངས་ཕལ་ཆེར་འདི་བརྙན་པར་མཐའ་མ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། འདི་སི་ནོ་འདི་ནམ་མི་ང་ངོ་ཤེས་པ་ཁ་ཤས་ཅིག་གིས་ང་ལ་ད་ག་རང་གསུངས་སོང་། འདི་སི་ནོ་འདི་ཏོག་ཙམ་མ་འདྲ་བ་ཅིག་འདུག་ལབ་ནས་གསུང་གི་འདུག་ར་བ། དེ་ངས་ལྟ་དུས་ག་ལ་གི་ད་འདི་དུས་ཡང་ཏོག་ཙམ་སི་ནོ་འདི་ལ་ཚོར་བ་མ་འདྲ་བ་འདྲ་ཞིག་མཐོང་སོང་། འདི་ཅིག་མཉམ་དུ་གཟིགས་རོགས་གནང་ཞུ་གི་ཡིན། 2017་དེ་ཟང་ངེ་ཟིང་ངེ་ཆགས་སོང་། ཨེ་ནས་འདི་ཡོང་གི་རེད། རེད་བ། དང་པོ་འདི་ལ་ཧང་སང་ཡ་གང་ཡང་ཡོད་མ་རེད། མི་ཡིན་པ་ཙམ་གྱིས་ལོགས་ཀ་ཡིན་པ་ཙམ་གྱིས་ཅིག་འཁོན་གྱི་རེད། ཨེ་ནས་འཁོན་མདོག་ག་ལ་འཁོན་ས་ལ་འཁོན། བྲོས་ས་ལ་བྲོས་དགོས་རེད་ད། ད་འདི་མི་ཚེ་ང་ཚོ་སེམས་ལ་ཉར་ཡ་ནི་མེད་པ་བྱས་ང་ཚོ་རེད་བ། དྲང་པོ་བཤད་ན། ད་ངས་ད་རིང་ང་འདི་ལངས་ངེས་འཕྲོག་སོང་ཡ། ནམ་རྒྱུན་ང་འདི་ནས་ལངས་ངེས་འདི་མེད། འཇོག་འདུག་ལངས་ཏག་ཏག་ཏག་ལ་ཞིག་འཁོན་ས་ལ་འཁོན་བྲོས་ས་ལ་བྲོས་དགོས་རེད་གསུང་གི་འདུག་འདི་སྤྱིར་བཏང་གནད་འགག་ཞེ་པོ་ཅིག་མཐོང་གི་འདུག་འདི་ག་ཅི་ནས་གསུངས་ཡིན་ན་ཁྱེད་རང་གིས། ང་ཚོ་སྤྱི་ཚོགས་འདི་དཀའ་ངལ་ཤུགས་ཆེན་པོ་ག་རེ་ཡོད་རེད་ལབ་ན། སྒེར་གྱིས་མ་དགའ་ན་མི་ཚེ་གང་ཟག་དགའ་གི་མ་རེད་ད། ཁོང་ཚོ་རེད། གཞུང་གི་དངུལ་ཕོན་ཆེན་པོ་ཅིག་ཟ་ཡོད་ན། དེ་ལ་ང་ཚོས་གནད་འགག་ག་རེ་བརྩི་གི་མ་རེད། སོ་སོ་པ་ཀུ་པེ་ཤ་ཟ་ཡ་མ་རེད་བ། ཁ་ཏ་བཏང་གི་རེད་དྲང་པོ་བཤད། ཁོ་གཞུང་གི་པེ་ཤ་ཟ། ཡིན་ནའི་མི་དེ་གིས་ཁྱེད་རང་ལ་ཅིག་རྣམ་འགྱུར་སྟོན་ཡ་མིག་རོ་སྟོན་ཡ་དང་ཅིག་སྐོར་ད་ང་རྒྱལ་གྱི་ཚོར་བ་ཅིག་ཚོར་བ་ཞེ་དྲག་ཚོ་གླེང་མ་རེད། ད་སྒེར་གྱིས་མ་དགའ་ན་ཚོར་བ་སྡུག་ཅག་དཔེ་སྟོན་གི་འདུག་ཨ་ནི་མི་ཚེ་གང་ཟག་ཁ་བཏང་གི་འདུག་ཨ་ནི་གཅིག་ནས་རེ་ཞུ། ཕྱི་རྒྱལ་ལ་ཡིན་ན། ལས་ཁུངས་གཅིག་པ་ལས་བྱེད་ལས་ཀ་བྱེད་ཀྱི་རེད་བ། ད་ཅི་རོ་ཁོ་རྩོད་རྒྱག་གི་འདུག་ད། ཡིན་གཅིག་རྩོད་རྒྱག་གི་འདུག་ཚིག་སྡུག་ཅག་ལབ་གི་འདུག་མང་པོ་ཞུ་ལབ་གི་འདུག་ཡིན་ནའི་ཁོ་ཚོ་ག་ཅིག་ན་ད་རེས་དེ་ཚར་བ་ཡིན་ན་གནད་དོན་ཚར་བ། སང་ཉིན་དེ་ར། Good morning, how are you? How was your weekend? འཁོན་འཛིན་མ་བྱེད་པ། འཁོན་འཛིན་མ་བྱེད་པ། བོད་པའི་སྤྱི་ཚོགས་ག་རེ་ན་ཐིག་སྐོར་འཐེན་བཞག་གི་འདུག་སེམས་པ་ལ་བཞག་ཅིག་ཨོ་སེམས་པ་བྱས་ན་ད་ཨ་ད་སྤྱི་ཚོགས་ག་ནས་ཅིག་ཞུ། སྤྱི་ཚོགས་ཧ་ད་གཉིས་ལ་ཡོད་ད། ལའོ། ཆོས་ལུགས་ལྔ་ཆོལ་ཁ་གསུམ་འདི་མ་རེད་ད། གཉིས་རང་གཉིས། ལའོ། སྤེན་པ་ཚེ་རིང་། བློ་བཟང་སེང་གེ། ད་ངས་ལགས་ཞུས་ད་ང་བྱུང་མ་སོང་། ཅི་ད་ཡོངས་གྲགས་ཆགས་ཡོད་ར། ཡོངས་གྲགས་ད་ག་རང་ད། ཨེ་ནས་འདུག་ར་ཁྲོམ་ནས་དེ་དེ་སྤེན་པ་ཚེ་རིང་འདུག་སྤེན་པ་ཚེ་རིང་འདུག་ད་ཁོ་སྤེན་པ་ཚེ་རིང་སྐོར་མང་པོ་བཤད་ཡོད་ཀྱི་ར། ཡང་ཕར་ཕྱོགས་དེ་བློ་བཟང་སེང་གེ་བློ་བཟང་སེང་གེ་འདུག་བློ་བཟང་། ད་མ་ད། དེ་བར་ལ་བློ་ཕམ་པའི་གནས་ཚུལ་ཅིག་ནང་ལ་སྤྱི་ཚོགས་གབ་ཤ་ཐེབས་སོང་ཨ། སྤྱི་ཚོགས་གབ་ཤ་ཐེབས་སོང་དེ་སྤྱི་ཚོགས་དེ་ཚུར་བཙལ་མེད་ཡིན་ན། ཁོ་རང་གཉིས་རང་གི་བཙལ་མེད་རེད་མ་གཏོགས་མི་མང་གི་བཙལ་མེད་ཞེ་དྲག་མཐོང་མ་རེད་ད། ད་ང་ཧ་ད་ང་རང་སྒེར་ཐོག་ནས་ག་རེ་ན་ཁོ་རང་གཉིས་ཆ་གི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་གསུང་གི་ཡོད་རེད་བ། གཉིས་ཆ་རེད། ཡིན་ནའི་ཁོ་རང་གཉིས་ཆ་གི་སྡིངས་ཆ་གཅིག་སྒང་ལ་བསྡད་བྱས་ཐམས་ཅད་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡིན་ན་ག་རེ་ཡིན་ད་ག་རེ་མི་མང་གི་ལ་དངོས་གནས་འཁོན་འཛིན་མེད་པ་ཅིག་བྱེད་ཐུབ་ན་དངོས་གནས་ཡག་པོ་རེད། ང་ད་མཐའ་མ་དེ་ལ། དེ་ཅིག་ཞུས་ན་བསམ། སྐྱབས་མགོན་རིན་པོ་ཆེ་གིས་སྤྱིར་བཏང་མཛད་པ་ཧང་སང་མང་པོ་མཛད་ཡོད་རེད། གལ་ཤོས་གཅིག་ག་རེ་མཛད་ན་བོད་གཅིག་སྒྲིལ་བཟོས་ཏེ་སྐྱབས་མགོན་རིན་པོ་ཆེ་ ཆོལ་གསུམ་གཅིག་སྒྲིལ། ཨོ་དེ་ཡང་ད་ལོ་རྒྱུས་ནང་ལ་རྒྱལ་རབས་ལོ་རྒྱུས་ནང་ལ་རེད་ད། གཅིག་མ་བྱུང་ཡོད་མ་རེད། དེ་ཡང་ད་ང་ཚོའི་བཙན་བྱོལ་ནང་ཡོད་རེད་ད། དེ་ཡང་ད་དཀའ་ལས་མང་པོ་བརྒྱབ་ནས་དེ་སླེབས་ཡོད་རེད། སྔོན་མ་ང་ཚོ་དེ་ཡོད་མ་རེད། ང་ཚོ་ཁས་ལེན་བྱེད་དགོས་རེད་བ། ཚང་མ་ལོགས་ཀ་ལོགས་ཀ་བསྡད་ཡོད་རེད། ད་ལན་ང་ཚོ་མཉམ་དུ་རེད། ད་དེ་ལོ་60་རེད་50་རེད་དཀའ་ལས་རྒྱག་རྒྱུ་དེ། ད་ཨི་ལེག་ཤན་དེ་འདི་ནང་ཆགས་སོང་ཨ། ད་འདི་དཔེ་ཕངས་པོ་རེད་ད། ད་འདི་དེང་མ་རེད། ཨ་རི་ལ་བཞུགས་པའི་སྐབས་ལ་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ལ་ཁྱེད་རང་སྒྱུ་རྩལ་བ་གཅིག་ངོས་ནས་ག་རེ་ག་རེ་གནང་གི་ཡོད་ན། ངའི་ཐོག་ནས་དབྱེ་བ་སུ་གང་ཅིག་མེད་ད། དཀོན་མཆོག་ཅིག་མེད། རེད་བ། ད་ངའི་ཐོག་ནས་ང་དང་པོ་ཞིག་ད་ངས་ང་ས་10་པ་ཐོབ་པའི་ལབ་ཀྱི་མེད་ད། ངས་ཡིན་ནའི་རེད་བ། ང་རང་ག་རེ་སྤོབས་པ་ཡོད་ལབ་ན་ང་དབྱེ་བ་བཅད་དེ་ང་སེམས་པ་ནང་བཅད་མེད། ཚོགས་པ་སུས་སྐད་བཏང་ནས། སུ་ཡིན་ནའི། རེད་ད། གལ་སྲིད་སྤྱི་པ་ལ་ཕན་གྱི་ཡོད་ན། ཕྲུ་གུ་ནད་པ་ཅིག་ལ་ཕན་གྱི་ཡོད་ན་རེད། ཆེ་ས་ལ་སྤྱི་ཁང་ལ་ཕན་གྱི་ཡོད་ན་རེད། གཞིས་ཆགས་ཆུ་ལ་ཕན་གྱི་ཡོད་ན་ལམ་ཁ་སུ་ལ་ཡིན་ནའི་རོགས་པ་བྱེད་རྐྱང་ཡིན། དེ་ང་ཚོའི་བསམ་བློ་དང་ཀུན་འདུས་ཀ་དངོས་གནས་འདི་རེད། དྲང་པོ་ཞུས་ན། གཞན་པ་ང་ཚོ་དེ་བགོ་བཤའ་རྒྱག་ཡ་དེ་ཡག་པོ་བྱས་མི་འདུག་ང་སྤེན་པ་ཚེ་རིང་ལགས་ལ་སྐད་བཏང་སོང་། རེད་བ། འཁྲབ་སྟོན་བྱེད་ག་ཕྱིན་རིན་མེད་ཐོག་ནས་རེད་བ། ཡིན་ད་ཡིན། ཕྱག་ལས་ལོ་མང་སྟོབས་ན་དེ་གནང་ཡ་རེད་ལོ་20། བློ་བཟང་སེང་གེ་ལགས་དེ་འདྲས་ཞུ་ཕ་གའི་ཕེབས་ཐོག་ལ་སྐད་བཏང་སོང་། འགྲོ་ཡིན། ཡིན་ད་ཡིན། འཁྲབ་སྟོན་ཡག་ཐག་ཆོད་གནང་ཡིན། སྐྱིད་པོ་བྱུང་སོང་རེད་བ། ད་འདི་ང་ཚང་མ་དགོས་འདུག་ཡ། རེད་རེད། བཟའ་ཚང་ཁ་བྲལ་བ་འགྲོ་དེ་ནི་ད་ལྐུགས་པ་འགྲོ་ད་དགོངས་ཀྱི་སོང་དེ་འདྲས་རེད། རེད་རེད། ངོ་འདི་གཅིག་རེད། གཅིག་ང་གཅིག་སྐུ་གཅིག་ང་གཅིག་བདེན་པ་བྱས་ཤག་ལགས་སོ། ཏི་བེད་ཀོ་ནེཊ་གི་ལས་འགུལ་གཅིག་དེ་ན་ང་ཚོ་ཟློས་གར་ལ་བརྩམས་ཀྱི་ཡོད། ལགས་སོ། ང་དེ་སླེབས་རེད་བ། ཁ་ཤས་མང་པོ་ཅིག་བ་ཚ་ཐུག་ར་ལགས་སོ་གནང་དུས་འཇོག་ཡོད་མ་རེད། འོ་དེ་ད་འཇོག་ཡོད་མ་རེད། ལོ་10་ཅིག་སླེབས་ར་འཇོག་ལང་ཡོད་མ་རེད། ད་ངས་ང་ད་རེས་ལས་ཀ་བྱེད་ག་སླེབས་མེད། ང་ད་རེས་འདི་ལ་གུང་སེང་རང་སླེབས་ཡིན་ཞུས་ཡིན་པ། ཡིན་ནའི་རྗེས་ལ་ང་ཧ་རི་གོ་ན་ས་ར་ལ་བུ་མོ་ཅིག་ནད་པ་རེད་ཤག་རེད་བ། འོ་འདི་གི་བུ་མོ་འདི་ག་ཅིག་ཆེད་དུ་ཨ་ནི་དེ་བྱེད་དགོས་ཁ་ས་ཀེན་སར་ནད་པ་བྱེད་རོགས། བུ་མོ་ཅིག་བུ་མོ་ཅིག་ཀེན་སར་ནད་པ་བྱེད། འོ་ད་མོ་རང་རང་ཆེད་དུ་དངུལ་བསྡུ་བའི་ཆེད་དུ་ད་ལན་ངེད་ཀྱིས་ད་ཏི་བེད་ཀོ་ནེཊ་བརྒྱུད་ནས་ལས་འགུལ་ཅིག་བརྩམས་ཀྱི་ཡོད། ཨ་ནི་ལོ་གསར་ཚེས་པ་5་ལ། ལགས་སོ། ཟློས་གར་ལ། མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། རྡ་རམ་ས་ལ་རེད། ནོར་བུ་གླིང་ག་རེད། འདི་ཡོན་ལ་ག་ཚ་དང་པོ་ཕེབས་རོགས་གནང་ཞུ་ཡ་ཡིན། འདི་འགྲོ་སོང་ག་ཚོད་འགྲོ་ཚང་མ་མོ་རང་རང་བཏང་ཡ་ཡིན། ང་ཚོ་ཐོག་ནས་རིན་པོ་ཆེ་མེད། སྟབས་བཟང་གཅིག་ལ་ད་པར་ཤང་ཏ་མན་དང་ཐུབ་བསྟན་ཚེ་རིང་ལགས་ཡོད་བ། ཁོ་རང་གཉིས་ཆ་ཡར་ཕེབས་ཀྱི་ཡོད། ཁོ་རང་གཉིས་ཆ་རིན་མེད་ཐོག་ནས་ཕེབས་ཀྱི་ཡོད་རེད། འདི་གནམ་གྲུའི་འགྲོ་ས་དང་དེ་ཚོ་ད་ང་ཚོ་བཏང་དགོས་རེད་བ། ཡིན་དེ་ཡིན་རེད་བ། ཡིན་ནའི་ཁོ་རང་གཉིས་ཆ་གི་རིན་མེད་ཐོག་ནས་ཕེབས་ཀྱི་ཡོད་རེད། ཨ་ནི་ས་ར་སློབ་ཕྲུག་དེ་ཚོ་གི་གཞས་ཞབས་བྲོ་བསྐྱོན་གྱི་རེད། དེ་བཞིན་ད་རེས་ང་དེ་ཅིག་མི་གཅིག་ལ་ད་དེ་སླེབས་ནས་གཅིག་ལ་ད་ཕན་ན་ཕན་དགོས་ར་ཡ། ད་འདི་ང་དང་པོ་བྱས་ད་འདི་བློ་དེ་བདེ་པོ་བྱུང་སོང་། དེ་བཞིན་མི་མང་ཧ་མ་ཕེབས་རོགས་གནང་ཞུ། སྤྱིར་བཏང་མི་མང་ད་ཕེབས་ཀྱི་རེད་བསམ་པའི་ངེད་ཀྱི་རེ་བ་ཞུ་གི་ཡོད། རྣམ་པ་ཚོ་ལས་དོན་འདི་གནད་དོན་འདི་གལ་ཆེན་པོ་ཅིག་དང་ཨ་ནི་སྤྱི་ཚོགས་བདེ་རྩའི་ཆེད་དུ་དམིགས་ཡོད་དུས་ག་ལ། ལས་དོན་འདི་དངོས་གནས་དགེ་རྩ་ཅིག་ཆགས་སྡོད་ཀྱི་ཡོད་དུས་ག་ལ། ངས་ང་ཚོ་རླུང་འཕྲིན་ཁང་ཚབ་ཞུས་ནས་ཁྱེད་རང་རྣམ་པ་ཚོ་འདི་འདྲའི་ལས་རིམ་འདི་འདྲ་གནང་གི་ཡོད་པ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ཕལ་ཆེར་ངས་དུས་ཚོད་རིང་པོ་ཞེ་དྲག་ཟེར་ག་འདྲ་འགྲོ་མ་འགྲོ་ཧ་གོ་མི་འདུག་ལགས། ངས་མཇུག་སྒྲིལ་མ་ཞུས་གོང་ལ་སི་ནོ་འདི་ལ་Q&A rapid fire question འདྲ་བོ་ཅིག་དྲི་བ་མགྱོགས་པོ་མགྱོགས་པོ་ཞུ་ཡས་ཅིག་ཁ་ཤས། དྲི་བ་ལྔ་དེ་མ་རེད་བ། སྔོན་མ་དྲི་བ་ལྔ་མ་རེད། དྲི་བ་ལྔ་ད་ལྟ་ ངའི་དྲི་བ་འདི་གི་དེ་སི་ནོ་འདི་ལགས་ཀྱིས་ད་ལྟ་སྡིངས་ཆ་སྒང་ལ་ཡ་ད་ལས་རིམ་མང་པོ་ཅིག་གནང་ཡོད་པ་འདི་གའི་འདི་ལ་གཞི་བཞག་བྱས་ནས་ཨ་ནི་ངས་བདམས་བཞག་པ་ཆགས་ཀྱི་ཡོད། དྲི་བ་དྲིས་ལན་མགྱོགས་པོ་མགྱོགས་པོ་བྱས་ནས་ཅིག་ཞུ་གི་ཡིན། ངས་འགོ་འཛུགས་ཞུ་གི་རེད་བ། བོད་ཇ་དང་མངར་མོ་ག་རེ་མཆོད་ཀྱི་ཡིན་པས། མངར་མོ། སྐད་འབོད་འགྲོ་གི་ཡིན་པས་ནའིཊ་འགྲོ་གི་ཡིན་པས། སྐད་འབོད། ག་ཅི་ན་ལ། ལའོ། སྐད་འབོད་ཞོགས་ཀས་རེད། ནའིཊ་དགོང་དག་རེད། སྤུ་གུ་ལ་ཨ་ནི་བོད་སྐད་ལབ་པ་ཡིན་དབྱིན་ཇི་ལབ་པ་ཡིན། བོད་སྐད། བཟའ་ཚང་འཁྲུག་པ་ཤོར་དུས་སྒང་ལ་ཡ་ཨ་ནི་ཁ་བྲལ་ཡ་ཡིན་ཨ་ནི་ཡང་དགོངས་དག་ལབ་ཡ་ཡིན། དགོངས་དག་ཨ་ནི་སྤྱིར་བཏང་འདི་སྒང་ལ་སི་ནོ་འདི་ལགས་ཀྱིས་དེ་སྔ་ཁ་ཤས་ཅིག་འདི་སྒང་ལ་འབུར་དུ་ཐོན་ཅིག་གསུངས་གནང་གི་འདུག་འདི་ག་ཅི་ནས་གསུངས་གནང་གི་ཡོད་ན། བཟའ་ཚང་གཅིག་མ་འཆམ་པ་དེ་ལམ་སང་ཁ་བྲལ་ད་ཡང་ཁྱེད་རང་ངས་ད་ལྟ་དྲན་གསོས་ལ་རང་འཇགས་ཡིན་པས་རང་འཇགས་ཡིན་པས་གསུང་ཡས་ཅིག་རེད་བ། དེ་འདྲའི་དེ་གི་ཡང་གཅིག་འཕྲོས་ཡོང་གི་འདུག་དེ་གི་དེ། ད་ང་ཚོ་སྤྱི་ཚོགས་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ད། ལོ་སྟོབས་ན་དེ་དཀའ་ལས་རྒྱག་རེད་བ། དེ་སྤུ་གུ་གཅིག་སྐྱེས་གཉིས་སྐྱེས་ག་ཀུ་ཅི་ཡོད་མ་རེད་ད། གཞིས་ཆགས་ཁང་པ་གཅིག་རྐྱང་རེད། དེ་ནས་དཀའ་ལས་བརྒྱབ་ནས་ཕྱི་རྒྱལ་འགྲོ་བ་ཅིག་ཁྱོ་ག་ཕར་ལས་ཚང་མ་ད་ཕ་ག་ལས་ ལས་ཀ་ཡག་པོ་རག་ཁང་པ་ཅིག་རག་ད་ཚང་མ་ཚང་ར་ད་མི་ཚེ་ནང་དགོས། ད་མཉམ་དུ་བདེ་དགའ་ལྷ་མོ་དེ་ལས་ལོགས་ཀ་ཆགས་འགྲོ་གི་རེད། ད་དེ་ཕངས་ཡ་རེད་བ་དྲང་པོ་བཤད་ན། འོན་ཀྱང་འདི་ང་ཚོ་དེ་ཉུང་རུ་བཏང་རོགས་བྱེད་ན་དེ་ཉུང་རུ་བཏང་ཡ་ད་ཡོད་མ་ཇུས་གཏོགས་ད་ཡོད་མ་རེད་བ་དྲང་པོ་བཤད་ན། སོ་སོ་སོ་འཛོམས་རེད་བ། ང་རང་ཡང་མཚམས་མཚམས་དགའ་བོ་མཉམ་རྩེད་ཤོར་དོགས་ལ་ལོགས་ཀ་བྱེད་དགོས་བསམ་མེད་སླེབས་འདུག་ད། ཡིན་ནའི་འདིའི་སྐབས་ལ་ཁྱེད་རང་གི་ཐག་གཅོད་ཅེས་བྱས་མི་འདུག་རླུང་གཅིག་དེ་རླུང་ལངས་དོགས་ལ་ད་རླུང་ལངས་ཐག་གཅོད་བྱས་མི་འདུག་ཁྱེད་རང་ཡང་མིན་ན་ཉི་མ་གཉིས་འཕྲོད་ནས་འཕྲོད། ཉི་མ་གཉིས་རླུང་ཉི་མ་ལོག་གི་ཉི་མ་གཉིས་སྐད་ཆ་མ་བཤད། ཕྱི་ལོགས་ས་གཞན་པ་རྒྱུག་གུང་སེང་ནས། ཚུར་སླེབས་བསམ་བློ་ཡག་པོ་ཞིག་མ་བཞག་ཨ་ནི་སྐད་ཆ་བཤད་ད། འདི་ག་དོང་ནས་ཐག་གཅོད་གཙང་མ་བྱེད་ཀྱི་རེད། རླུང་ལངས་སྐད་ཆ་ཡོང་ཅེས་ཡོང་མ་རེད། གཅིག་དེ་རེད། གཉིས་པ་དེ་ངས་ག་རེ་ཧ་ཆོད་ལབ་ན། གལ་སྲིད་ཁ་བྲལ་གྱི་ཡོད་ན། སྤུ་གུ་ལ་ཐོབ་ཐང་དགོས་རེད་ལབ་ཡོད། ཁྱེད་རང་ང་ཁ་བྲལ་གྱི་ང་ཁ་བྲལ་གྱི་སྤུ་གུ་གཉིས་ཡོད་ན་སྤུ་གུ་གཉིས་ལ་ཁ་བྲལ་གཅིག་པ་གཅིག་རྐྱང་ཅོག་ཙེ་གས་ཤེས་ཕ་མ་ཁ་བྲལ་འགྲིག་གི་རེད། ཨ་ནི་ཐག་ཆོད་ར། སྤུ་གུ་ལ་ཐོབ་ཐང་མེད་པ་དྲང་པོ་བཤད། མྱ་ངན་སྤུ་གུ་མྱང་གི་རེད་བ། རེད་རེད། འོ་འདི་རེད་གལ་ཆེ་ཡོད། སྤུ་གུའི་མདུན་ལམ་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བ། ཁྱེད་རང་སྤུ་གུ་དང་ངའི་སྤུ་གུ་བསྡོམས་ནི་ང་གཉིས་སྤུ་གུ་རྡུང་ཤ་ལ་རྒྱུ་མཚན་འདི་རེད། ལའོ་ལའོ་ལའོ། ལགས་སེ། དེ་ནས་ནི་དྲི་བ་གཤམ་གྱི་དྲི་བ་དེ་འདི་ཆགས་ཀྱི་ཡོད། རྩམ་པ་དང་པི་ཙ། པི་ཙ་དྲང་པོ་ཞུ། པི་ཙ། ཨ་རི་ལ་མ་ཕ་རང་ཅག་ཕེབས་ཡིན་གསུང་གི་ཡོད་རེད། རྩམ་པ་ང་དྲང་པོ་ཞུ་ཞེ་དྲག་ཁོམ་མི་འདུག་དྲང་པོ། ལགས་སེ། ཨ་ནི་མཐའ་མ་དེ་ལ་ཡ་ངས་ད་ལྟ་པར་རང་ཅིག་བསྟན་གྱི་ཡིན། ཨ་ནི་འདི་གཟིགས་རོགས་གནང་། ཨོ་ད་དེ་ང་རང་གཉིས་རེད་ད། འདི་ག་དུས་ལེན་པ་རེད། ཨ་ནི་འདི་གནས་སྟངས་ག་འདྲ་ཞིག་འོག་ལ་ལེན་ཡིན་ན། ཨ་ནི་པ་ཚེ་རིང་ལགས་དང་རྣམ་པ་གཉིས་ཅིག་འབྲེལ་བ་ག་འདྲ་ཡོད། འབྲེལ་བ་དངོས་གནས་ཡག་པོ་ཡོད། ང་གཉིས་ཡག་པོ་ཡོད། གུས་ཞབས་དཔེ་ཡོད། མི་ཇི་ལྟར་ང་ཚང་མ་མཉམ་དུ་མི་ཚང་མ་ཡག་པོ་ཡོད་ཡག་པོ་ཡོད། ནས་པ་ཚེ་རིང་ལགས་ཆ་བཞག་ན། ཁོ་རང་ཆོས་སེམས་ཞུ་འདུག་ཆོས་སེམས་ཞུ་ལ་དོ་བ་ལ། ཁོ་རང་གི་ཁྱེད་རང་བདེ་ཐང་བརྗོད་ར་མི་ཚེ་བདེ་ཐང་དེ། ལའང་། དངོས་གནས་ཁོ་རང་ཚང་མ་སྤངས་ནས་དེ་ཡིད་ལ་ཡ་ཆོག་འོན་དེ་རེད། དེ་ལ་དོ་ཁོ་རང་དངོས་གནས་ལ་ད་མི་ཚེ་ནང་ལམ་ཁ་ཡག་པོ་ཅིག་ལ་འགྲོ་གི་འདུག་འོ་ཆོས་རྣམ་ཟེར་ཁོ་རང་དོ་ལོ་ཡ་ཅིག་དཔང་པོ་ཅིག་མང་པོ་ཅིག་འགོར་བ་ལའང་། ཆེ་མི་འདུག་རང་རང་རེད་ཤག་ང་ཡིན་ཐུག་ཅིག་པར་ཅིག་རྒྱག་མཉམ་ལྟར། ཁོ་རང་རྒྱག་ས་དེ་ག་དོ་ང་རྒྱག་ས་དེ་རྗེས་ལ་ཁོ་རང་རྒྱག་ཕ་ཤག་ང་ཡ་རྒྱག་ཕ་ཡ། ལགས་ལགས་སེ། ད་ངས་བཀའ་འདྲི་ཞུ་ཡ་ད་ག་ཡིན། ཨ་ནི་ཡིན་པ་ཡིན་ནས་ད་བསོད་ནམས་འདུས་ལགས་ལ་ཨ་ནི་ད་བོད་པའི་སྤྱི་ཚོགས་ཨོ་ངས་གཅིག་བརྗེད་ཤག་ཁ་སང་བཀའ་མོལ་འཕྲོས་པའི་ནང་ལོགས་ལ་བསོད་ནམས་འདུས་ལགས་ཀྱིས་ད་ས་ཆ་དེ་མ་གསུངས་ན་འགྲིག་གི་འདུག་བོད་ནང་ལོགས་ནས་ཨ་ནི་བསོད་ནམས་འདུས་ལགས་ད་ཅིག་དགའ་མོས་གནང་མཁན་ཁག་ཅིག་ཡོད་ས་རེད། ལྷག་པར་དུ་ཨ་ནི་ཁ་སང་ང་ལ་གསུང་ཡས་ལ་ཨ་ནི་མི་གཅིག་གིས་ཨ་ནི་འདི་ཁོ་རང་ང་ལ་ངོ་ང་ཁོ་རང་ངོ་ཤེས་ཀྱི་ཡོད་པར་འདི་དེ་ང་ལ་བསྐུར་ཤོག་དེ་འདྲས་གསུང་རྒྱུ་ཅིག་ང་གསུང་གནང་ཡིན་པ་ས་ཆ་དེ་མ་གསུང་ན་འགྲིག་གི་འདུག་ཨ་ནི་ད་གང་བྱས་བོད་ནང་ལོགས་ནས་ཨ་ནི་ཅིག་གི་ཁྱེད་རང་ལ་ཡ་གདེང་འཇོག་དང་ཨ་ནི་དགའ་མོས་དེ་འདྲས་ཐོབ་ཡོང་དུས་ག་ལ་ཁྱེད་རང་ལ་ཨ་ནི་ཚོར་བ་ག་འདྲས་ཞིག་ཡོང་གི་འདུག་དང་པོ། སྤྱིར་བཏང་ང་ཚོ་བཙན་བྱོལ་ནང་ད་ང་མི་མང་པོ་ཞིག་ད་དགའ་མཁན་ཡོད་རེད་མ་དགའ་མཁན་ཡོད་ཟེར་ར། ནི་བོད་ནང་ནས་ཅིག་སླེབས་འགྲོ་ག་ལ་ཁོ་ཚོར་བ་ལོགས་ཀ་ཞིག་སླེབས་འདུག་དྲང་པོ་བཤད་ན་ག་ཚོད་ངས་ག་རེ་ཞིག་ང་ག་ཚོད་དངངས་སྐྲག་ག་རེ་སྐྱེ་གི་ལབ་ན་ང་ཚོའི་སྐད་འདི་ཁོ་ཚོས་གོ་བརྡ་འཕྲོད་ཀྱི་མི་འདུག་ལབ་ཡ་བྱོས་བ། འོན་ཏེ་ང་དཔེ་དངངས་སྐྲག་ཡོད། ནམ་རྒྱུན་སྤྱིར་བཏང་དེ་འདྲའི་སྐད་ཆ་བཤད་མ་མྱོང་དེ་བོད་ནང་གི་ཅག་རིགས་ཡོད་ར་བ་དེ་འདྲའི་གི། ཡིན་ནའི་ད་ག་ན་ང་ལན་རག་ཡ་དེ་ག་ལབ་ན་ངའི་རོགས་པ་ཅིག་ཟ་ཁང་འགྲོ་བྱས་ར་ཁོ་རང་སྙིང་རྗེ་ཁོ་ཕ་ཡུལ་ལ་ཕྱིན་ཡིན་ས་ཕ་ཡུལ་ཕྱིན་ནས་ཚུར་སླེབས་འགྲོ་ག་ལ་ཨ་ནི། ཨེ་ཁྱེད་རང་ལ་དགའ་བོ་བྱེད་ཀྱི་འདུག་ཟེར་ངའི་ཕ་ཡུལ་ལ། ཨ་ལས་པ། ངོ་ཤེས་ཀྱི་འདུག་ལབ་དང་ཁྱེད་རང་ངོ་ཤེས་ཀྱི་འདུག་ཟེར། ཨ་ནི་ཁོས། ཨ་ནི་ག་འདྲས་ལབ་པ། ང་ལ་རོགས་པ་ཅིག་བསྟན་སོང་ཟེར་ཁོ་ངོ་ཤེས་ཀྱི་འདུག་ཨ་ནི་ཁོས་ལབ་ཡིན་ཟེར། ཁོ་ང་ཚོ་ལ་ཟ་ཁང་ལ་ཁ་ལག་ཟ་ག་སླེབས་ཀྱི་ཡོད་རེད་ལབ་ཟེར་ང་ཁ་ལག་ཟ་འགྲོ་གི་ཡོད་རེད་ཟེར་ཁོ་ཚོ་ཟ་ཁང་ལ། ཨ་ནི་ཁ་ལག་ཟ་ལ། ཨོ་རྗེས་མ་ཡོང་ན་ཁོ་མཉམ་དུ་སྐུ་མཁྱེན་པར་རྒྱག་ནས་ཤོག་ཨ་ལབ་ཟེར། འདི་གམ་གྱི་དེ་འདི་དངོས་གནས་ཁོ་རང་ང་ལ་དཔེ་དགའ་བོ་དངོས་གནས་སོང་ང་རང་བྱེད་རྒྱུ་དང་ད་བར་དུ་ཅིག་གི་ད། གསོལ་རས་འགྲོ་ཡིན་ན་རེད། ཕིས་ཡིན་ན་རེད་ག་དེ་ད་དེ་འདྲའི་འགྲོ་ཅིག་རག་ན་ང་འགྲིག་ཤག་དང་པོ་ཅིག་སྤྱིར་བཏང་བོད་ནང་ཡོད་ཀྱི་ཁོང་ཚོ་དཀའ་ངལ་ཡོད་རེད་བ་ཡ། ད་དེ་འདྲའི་འགྲོ་ཅིག་ངེད་ཀྱི་ཕ་ག་ལ་སྐར་མ་གཅིག་རིང་ང་ཁོང་ཚོ་སྐྱོ་བོ་དང་ཁོང་ཚོ་བློ་བདེ་བོ་ཡོང་ཡོད་ན་དེ་དངོས་གནས་ང་རང་སྐལ་བ་བཟང་པོ་བསགས་ཡིན་བསམ་གྱི་འདུག་མཐའ་མ་འདི་ལ་ཡ་ད་ཁྱེད་རང་ལ་ཡ་དགའ་མོས་གནང་མཁན་བོད་ཕྱི་ནང་གཉིས་ཀ་ལ་ཡོད་དུས་ཁོ་རང་ཚོ་ལ་ཡ་ག་རེ་གསུང་ཡ་ཡོད། ཨ་ནི་ད་ཡང་གསུང་ཡ་ལྷག་པ་དེ་འདྲ་ཡོད་ན་ད་ལྟ་གསུང་རོགས་གནང་། ད་ང་ལས་རིམ་མཇུག་སྒྲིལ་གྱི་ཡོད། ད་ང་དམིགས་བསལ་ག་རེ་ལབ་མེད། ཚང་མ་ལ་འཆམ་པོ་བྱེད་བསྡད་རོགས་གྱིས། ཨ་ནི་ག་རེ་ཟ་ད་ག་ལབ་རེད། སློབ་སྦྱོང་བྱེད་དགོས་འདུག་ཞུ་ཡིན། ད་དང་པོ་ཅིག་གལ་ཆེ་ཤོས་དེ་ད་ང་ཚོ་སློབ་སྦྱོང་བྱེད་དགོས་འདུག་སློབ་སྦྱོང་བྱེད་དགོས་འདུག་ད་ང་ཚོ་དཔེ་ཆ་ད་ཡོད་མང་པོ་ཀློག་དགོས་འདུག་ར། ཤེས་མ་ཤེས་ཀློག་དགོས། དཔེ་ཆ་དོན་དག་ད་གོ་ཚོད་གོ་མར་ཉེ་ཧ་གོ་ཡོད་དོ་མ་བྱེད་དགོས་སོང་བ་རེད། དེབ་ཀློག་དགོས་འདུག་རྒྱལ་རབས་ཀློག་དགོས་འདུག་ལོ་རྒྱུས་ཀློག་དགོས་འདུག་ང་རང་ཆ་བཞག་ན་དེབ་ཀློག་མཁན་དེ་མེད། ཡིན་ནའི་དེབ་ཀློག་མཁན་མཉམ་འགྲོ་གི་ཡོད། ད་ག་ཅི་ན་འདི་གི་ཡང་གཤིས་ཀ་དང་གོམས་གཤིས་དེ་ཁོང་ཚོའི་ཚུར་སླེབས་ཐོག་ལ་ཡང་བག་ཆགས་དེ་གི་ཡང་སོ་སོ་ཡང་དེ་གུ་ཡངས་འགྲོ་ཡ་དང་བསམ་བློ་བཏང་སྟངས་དེ་སླེབས་ཀྱི་འདུག་ད་དེ་བཞིན་ནི་དེབ་ངེས་པར་དུ་ཀློག་རོགས་གནང་ཞུ་ཡ་ཡིན། ད་ང་ཚོ་དེབ་ཀློག་དགོས་དངོས་གནས་གསུམ། ལགས་སོ། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་གནང་། ཨ་ནི་མ་འོངས་ཁྱེད་རང་གི་ལས་དོན་ཆ་ཚང་ལོ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།